This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་27་དང་། ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་12་རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སེར་གེ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་སེར་གེ་ལགས་དང་བསྟན་འཛིན་ནོར་བུ་ལགས་ཀྱིས་ཕྱག་རོགས་གནང་བའི་ཐོག་ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་ཀརྨ་རྒྱ་མཚོ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་དང་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་པ་བརྒྱད་ཨ་རིའི་ཁོ་ལོ་ར་ཌོ་མངའ་སྡེའི་ནང་ཆོས་ཕྱོགས་ཀྱི་གནས་སྐོར་དང་འབྲེལ་བའི་སྐོར་ཆེད་ཕེབས་གནང་ཡོད་པའི་སྐོར་སོགས་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་བལ་ཡུལ་ནང་གཞུང་འབྲེལ་འཚམས་གཟིགས་ཕེབས་གནང་འདུག། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཆམ་ལིང་མཆོག་དུས་ཡུན་རིང་ཤོས་ཀྱི་བློན་ཆེན་ལ་ངོས་འཛིན་ཐོབ་པར་གོང་ས་མཆོག་གིས་དགའ་བསུའི་འཚམས་འདྲི་བསྩལ་བའི་སྐོར་དང་། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐོག་མ་དེ་སྐོང་ཚོགས་གནང་འདུག། གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་མཇལ་བཅར་བ་ཁག་ཅིག་ལ་རྒྱ་གར་ཡུལ་འདི་བཞིན་མི་རིགས་དང་སྐད་རིགས་ལྷག་པར་ཆོས་ལུགས་འདྲ་མིན་འཆམ་མཐུན་ངང་ལོ་སྟོང་གི་རིང་ནས་འཚོ་སྡོད་བྱ་རྒྱུའི་ལམ་སྲོལ་བཟང་པོ་ཞིག་ཡོད་པ་འདིར་གང་ཉིད་ཀྱིས་དུས་རྟག་ཏུ་རྗེས་སུ་ཡི་རངས་བསྔགས་བརྗོད་རྒྱ་ཆེ་མཛད་བཞིན་ཡོད་པའི་སྐོར་བཀའ་སློབ་སྩལ་བའི་སྐོར་དང་། ཡང་རྒྱ་གར་གྱི་སྲིད་བློན་མཆོག་བལ་ཡུལ་དུ་མཛའ་འབྲེལ་གསར་གཏོད་ཆེད་ཕྱིར་འབུད་གནང་བའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། འཇམ་དཔལ་ཕུན་ཚོགས་ལགས་ནས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་པ་བརྒྱད་ཨ་རིའི་ཁོ་ལོ་ར་ཌོ་མངའ་སྡེའི་ནང་ཆོས་ཕྱོགས་ཀྱི་གནས་སྐོར་དང་འབྲེལ་བའི་སྐོར་ཆེད་ཕེབས་གནང་ཡོད་པའི་སྐོར་ཁོ་ལོ་ར་ཌོ་སི་པིན་ཞེས་པའི་དྲ་གནས་སུ་བཀོད་སྤེལ་བྱས་འདུག། དེ་ཡང་ཟླ་བ་རྗེས་མར་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་པ་བརྒྱད་ཨ་རིའི་ཕོ་ལོ་ར་ཌོ་མངའ་སྡེའི་ཁོ་ལོ་སི་པིན་ཞེས་པའི་གྲོང་ཁྱེར་ནང་གི་གྲགས་ཆེ་བའི་འགྲེམས་སྟོན་ཁང་དུ་ནང་ཆོས་ངོ་སྤྲོད་དང་ཆོས་ཕྱོགས་དང་འབྲེལ་བའི་སྒྱུ་རྩལ་འགྲེམས་སྟོན་གནང་བར་ཆེད་ཕེབས་གནང་གི་ཡོད་ཅིང་། དེར་བརྟེན་འགྲེམས་སྟོན་ཁང་དེའི་འགན་འཛིན་གྱིས་ད་ལམ་དགེ་འདུན་པ་ཚོས་འགྲེམས་སྟོན་སོགས་ཀྱི་མཛད་འཆར་གནང་བར་དགའ་གུས་ཆེན་པོས་ངང་སྒུག་ཞུ་བཞིན་ཡོད་པ་གསུངས་འདུག། འགྲེམས་སྟོན་ཁང་དེས་དགེ་འདུན་པ་ཚོའི་མཛད་འཆར་དེའི་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། དགེ་འདུན་པ་རྣམས་ཀྱིས་རྗེས་ཟླ་6་པའི་ཚེས་5་ནས་10་བར་ཉིན་ལྔའི་རིང་ཆོས་ལུགས་ཀྱི་བྱེད་སྒོ་དང་མར་ཚོན་གྱི་མཆོད་པ། མ་ཎི་རྡོ་བརྐོས་ཀྱི་འགྲེམས་སྟོན་གནང་རྒྱུ་མ་ཟད། སྒོམ་ཉམས་ལེན་བྱེད་སྟངས་དང་གར་འཆམ་སོགས་ངོ་སྤྲོད། ད་དུང་འགྲེམས་སྟོན་ཁང་དུ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ཞིག་བཞེངས་སྐྲུན་གནང་གི་ཡོད་པའི་སྐོར་ངོ་སྤྲོད་གནང་ཡོད་པ་རེད་འདུག། ཕྱི་ཟླ་6་པའི་ཚེས་10་ཉིན་འགྲེམས་སྟོན་དང་ནང་ཆོས་ངོ་སྤྲོད་སོགས་ཀྱི་མཛད་རིམ་ཚང་མ་མཇུག་སྒྲིལ་ཟིན་མཚམས་སུ་རྡུལ་ཚོན་རྣམས་ཆུར་བཤམ་རྒྱུའི་བྱེད་སྒོ་ཞིག་ཀྱང་གནང་གི་ཡོད་པའི་སྐོར་བཀོད་འདུག། བོད་ཀྱི་སྒྱུ་རྩལ་བ་རྣམ་གླིང་བློ་ལྡན་ལགས་ཀྱིས་ཁོ་རོ་ཤེ་ནང་ཚོགས་གཏན་འཁེལ་བའི་དར་གོས་ལམ་སྟེ་སིལ་རོཌ་ཞེས་པའི་རོལ་དབྱངས་དུས་སྟོན་ནང་མཉམ་ཞུགས་གནང་རྒྱུ་ནས་ཕྱིར་འཐེན་གནང་དགོས་བྱུང་ཡོད་པའི་གནས་ཚུལ་འདུག། བློ་ལྡན་ལགས་ཀྱིས་ཁོ་རོ་ཤེ་ནང་ཁོང་གི་གྲོགས་པོ་ཚོར་བསྲིངས་པའི་ཡིག་ཆུང་ཞིག་སྤེལ་བའི་ནང་། དུས་སྟོན་གོ་སྒྲིག་ཞུ་མཁན་ཚོས་ང་བོད་མི་ཞིག་ཡིན་ཡང་། རྒྱ་མི་བོད་པ་ཡིན་སྐོར་ཡིག་ཐོག་བཀོད་པ་དེ་ངོས་ལེན་བྱེད་ཐབས་མེད་ལུགས་ནན་བརྗོད་ཞུས་ཀྱང་ངོས་ལེན་རྩ་བ་ནས་གནང་གི་མི་འདུག། དུས་སྟོན་གོ་སྒྲིག་ཞུ་མཁན་ཚོས། དུས་སྟོན་འདི་རིག་གཞུང་ཁོ་ན་ལས་ཆབ་སྲིད་རྩ་བ་ནས་མེད་ལུགས་འགྲེལ་བརྗོད་གནང་བྱུང་ཡང་། རང་ངོས་ནས་གལ་སྲིད་ཆབ་སྲིད་ཀྱི་ལྷད་མེད་ན། ང་ལ་བོད་རིགས་རྒྱ་མི་ཞེས་སྦྱར་ཡིག་ཐོག་བཀོད་དགོས་དོན་མེད་ལུགས་གསལ་བཤད་བྱས་ཀྱང་གསན་འཇོག་རྩ་བ་ནས་གནང་གི་མི་འདུག། ངའི་བསམ་ཚུལ་འདི་གླེང་དགོས་དོན་གང་ཡིན་ཟེར་ན། རྒྱ་མིས་ལག་རིང་རྐང་བརྐྱངས་བྱས་ནས་ཆབ་སྲིད་ཀྱི་གནོན་ཤུགས་སྤྲོད་པ་ཐོག་མ་དེ་མིན་ཅིང་། གོ་སྒྲིག་ཞུ་མཁན་ཚོས་ངར་རྐང་བཙུགས་ནས་སྐྱོན་བརྗོད་ཀྱི་ཚུལ་དུ་རྫུན་གཏམ་བཟོས་པ་ཞིག་མ་ཡིན་ཀྱང་། རང་གི་ངོས་ནས་སོ་སོའི་ལངས་ཕྱོགས་དེ་བརྟན་པོ་བཟོས་ནས་དུས་སྟོན་ནས་ཕྱིར་འཐེན་བྱ་རྒྱུར་སེམས་ཐག་ཆོད་པ་ཡིན་ཅེས་གསུངས་གནང་འདུག། ཨ་རི་དང་རྒྱ་ནག་གཉིས་ཀྱི་དཔོན་རིགས་མཇལ་འཕྲད་ཀྱིས་ཡུལ་གཉིས་དབར་གྱི་ཚོང་དོན་རྩོད་གཞིའི་ཐོག་མུ་མཐུད་གྲོས་མོལ་གནང་རྒྱུ་རེད་འདུག། གཟའ་པ་སངས་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡུལ་གཉིས་ཀྱི་དཔོན་རིགས་མཇལ་འཕྲད་དང་ཚོང་དོན་རྩོད་གཞིའི་ཐོག་གྲོས་མོལ་གནང་རྒྱུ་དེ་བཞིན་གཟའ་འཁོར་སྔོན་མར་རྒྱ་ནག་ཏུ་ཡུལ་གཉིས་བར་གྱི་ཆེས་མཐོའི་དཔོན་རིགས་དབར་ཚོང་དོན་རྩོད་གཞིའི་སྐོར་གྲོས་མོལ་བྱུང་བར་མཇུག་སྐྱོང་གི་ཚོགས་འདུ་ཞིག་དང་ལྷག་པར་དུ་མི་རིང་བར་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧའོ་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་རྒྱུའི་གྲ་སྒྲིག་ཚུལ་གྱི་ལྷན་ཚོགས་གནང་བ་ཞིག་རེད་ཅེས་ཨ་རིའི་ནང་སྲིད་ལྷན་ཁང་གི་དཔོན་རིགས་ཤིག་གིས་བརྗོད་འདུག། འོན་ཀྱང་གྲོས་མོལ་གྱི་གནད་དོན་ཞིབ་ཕྲ་ཇི་ཡིན་སྐོར་གསལ་བཤད་གནང་མེད་པ་རེད། ཉིན་ཤས་སྔོན་གཟའ་ཟླ་བའི་ཉིན་ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་སར་སར་ཏི་སི་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཆེས་མཐོའི་དཔལ་འབྱོར་སློབ་སྟོན་པ་སྐུ་ཞབས་ལིའུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ་ཨ་རིའི་སྲིད་འཛིན་གྱི་དཔལ་འབྱོར་རུ་ཁག་དང་མཉམ་དུ་མུ་མཐུད་གོ་བསྡུར་གནང་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག། གཟའ་འཁོར་སྔོན་མའི་ནང་ཨ་རིའི་ནོར་སྲིད་དྲུང་ཆེ་སི་ཏིན་ཝེན་མུ་ནི་ཆིང་དང་རྒྱ་ནག་གི་བློན་ཆེན་གཞོན་པ་ལིའུ་རྣམ་གཉིས་ཀྱིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡུལ་གཉིས་ཀྱི་ཚོང་དོན་རྩོད་གཞིའི་ཐད་གྲོས་མོལ་གནང་ཡོད་ཀྱང་། ཕྱོགས་གཉིས་ཀྱི་ལངས་ཕྱོགས་གཅིག་མཚུངས་ཀྱི་གྲུབ་འབྲས་གང་ཡང་ཐོན་མེད་པ་རེད། སྐབས་དེར་ཨ་རིའི་གཞུང་ཕྱོགས་ནས་ཚོང་འབྲེལ་གྱི་དགོས་འདུན་ཁག་གི་ཐོ་གཞུང་ཞིག་ཕུལ་ཡོད་པ་དང་། དེའི་ནང་ལྷག་པར་དུ་ཨ་རི་དང་རྒྱ་ནག་གཉིས་བར་གྱི་ལོ་རེའི་ནང་ཨ་སྒོར་ཐེར་འབུམ་200་ཡི་ཧེ་བག་ཤོར་ཏེ་ཨ་རིར་གྱོང་གུན་ཕོག་གི་ཡོད་པ་དེ་ཉུང་འཕྲི་གཏོང་དགོས་པ་བརྗོད་ཡོད་འདུག། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་དུ་ཝེ་ཏི་ནམ་གྱི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཐེངས་24པ་དེ་སྲུང་བརྩི་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་གི་གཏམ་བཤད་ཀྱི་ཚོགས་འདུར་བོད་མིའི་སྐུ་ཚབ་མཉམ་ཞུགས་ཀྱིས་བོད་ནང་གི་འགྲོ་བའི་ཐོབ་ཐང་སྐོར་སྙན་སེང་ཡང་ཞུ་རྒྱུའི་གོ་སྐབས་བཟོས་གནང་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇོན་ཀོར་ཅིན་གྱིས་གྲོས་ཆོད་བཏོན་པ་བཞིན། འདི་ཚེས་11ཉིན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གྷེ་རི་ཀོ་ནེལ་དང་ཨ་རིའི་ཕྱི་སྲིད་ལས་ཁང་གི་དྲུང་ཆེ་གཞོན་པའི་གོ་གནས་ཡོད་པ་སྐོཊ་བུཤ་སོགས་ཀྱིས་གཙོས་གནད་ཡོད་ཁག་ཅིག་ཆེད་ཕེབས་གནང་ཡོད་ཅིང་། ཚོགས་འདུ་དེའི་ཐོག་འདི་ག་ཨ་མི་རི་ཀའི་རྒྱལ་སའི་ཁུལ་གྱི་གནས་སྡོད་བོད་རིགས་ལྷ་བཙན་བླ་མ་སྐྱབས་ཀྱིས་བོད་ནང་གི་གནས་སྟངས་སྐོར་གནས་ཚུལ་མཚམས་སྦྱོར་ཞུས་པ་འདི་གར་འགྲེལ་བརྗོད་གནང་དོན། ད་གཙོ་བོ་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ར། རང་ཉིད་ཀྱི་གནས་སྟངས་ངོ་མ་ཅིག་རྒྱ་ནག་གི་བཙོན་འཇུག་བྱས་པ་བཟུང་བཙོན་བྱས་པ་ལ་སོགས་པའི་གནས་སྟངས་ར། དེ་འཕྲོ་བོད་ཀྱི་ས་ཁུལ་ནས་ད་འབྲོག་པ་ས་ཡ་2ཙམ་ཟིག་མར་གྲོང་ཁྱེར་གྱི་ནང་ཧབ་བཏང་ནས་དཀའ་ངལ་བྱུང་གོ་ནོ། དེ་འཕྲོ་བོད་ཀྱི་ཁོར་ཡུག་དང་ཆུ་བཙོག་པ་ཟེར་ནས་ད་ཨེ་ཤ་ཡ་གི་མི་དུང་ཕྱུར་མང་བ་ད་གནོད་པ་སྐྱེལ་གོ་ནོ་གི་སྐོར། བོད་ཀྱི་སྐད་ཡིག་དང་ཆོས་ལུགས་དད་མོས་རང་དབང་མེད་ནོ། ཆབ་སྲིད་བཙོན་པ་ར་འདི་ཚོ་མནར་གཅོད་གཏོང་གོ་ནོ། དེ་མོ་གི་དོན་དག་བཞི་ལྔ་ཟིག་ཡིན་ཡ། ཡང་ཚོགས་འདུའི་རྗེས་ཁོང་གིས་བོད་དོན་དུ་སྔར་བས་རྒྱབ་སྐྱོར་ཤུགས་ཆེ་གནང་རོགས་ཞེས་གོང་ཞུས་དཔོན་རིགས་ཚོ་ཟུར་མཇལ་གྱིས་གནས་ཚུལ་ཡང་ཞུས་ཡོད་ལུགས་འགྲེལ་བརྗོད་གནང་བྱུང་། ཧོང་ཀོང་གཞུང་གིས་གྲོས་ཚོགས་ཚོགས་མིའི་ཐོབ་ཐང་མེད་པ་བཟོས་པའི་མི་སྣ་གཉིས་དང་། གཞན་ཧོང་ཀོང་རང་བཙན་དོན་གཉེར་ལ་རྒྱབ་སྐྱོར་བྱེད་མཁན་བཅས་མི་གསུམ་ལ་དེ་རིང་ཉེས་ཁྲིམས་གཅོད་རྒྱུ་ཡིན་འདུག། རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཧོང་ཀོང་དུ་གྲོས་ཚོགས་ཀྱི་ཚོགས་མིའི་ཐོབ་ཐང་མེད་པ་བཟོས་པའི་རང་བཙན་དོན་གཉེར་དང་ས་གནས་རིང་ལུགས་ལ་རྒྱབ་སྐྱོར་བྱེད་མཁན་ན་གཞོན་ཤིང་ཀྲེང་ཚོགས་པའི་ལན་སུང་ཧྭ་དང་ཡུའུ་ཅུང་ཁྲིན། དེ་བཞིན་སྤྱི་ཚོགས་ལས་འགུལ་ཧུར་བརྩོན་ཅན་ཡིན་པའི་སྤྱི་ཚོགས་དམངས་གཙོ་འཐབ་ཕྱོགས་ཀྱི་ཚོགས་གཙོ་ཝུའུ་ཝུན་ཡོན་བཅས་གསུམ་ལ་དེ་རིང་ཉིན་གཅིག་དུས་གཅིག་ལ་ཧོང་ཀོང་ཁྲིམས་ཁང་གིས་ཉེས་མིང་བཙུགས་ཏེ་མི་རིང་བར་ཁྲིམས་ཐག་གཅོད་རྒྱུ་ཡིན་པ་རེད་འདུག། ད་ལོ་ལོ་32ཡིན་པའི་ལན་སུང་ཧན་དང་རང་ལོ་27ཡིན་པའི་ཡུའུ་ཧུའེ་ཀྲེང་གཉིས་ཀྱིས་སྤྱི་ལོ་2016ལོར་ཧོང་ཀོང་གི་གྲོས་ཚོགས་འཐུས་མིའི་དམ་བཅའ་འཇོག་རྒྱུ་ཁས་ལེན་མ་བྱས་པའི་གནད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འགལ་གྱི་འདུ་འཛོམས་བྱས་པའི་ཉེས་མིང་ཕོག་པ་དང་། ལོ་ན་40ཡིན་པའི་ཝུའུ་ཝེན་ཝེན་གྱིས་སྔ་ལོ་ཧོང་ཀོང་གི་དམངས་སྲིད་ལས་ཁང་གི་འགོ་གཙོ་ཕིན་ཅན་ཧྲུའུ་དང་བཟའ་ཟླས་ལྐོག་ཟ་དང་འབྲེལ་ཡོད་པའི་ཐེར་འདོན་བྱས་པ་དང་འབྲེལ་གསར་འགྱུར་བརྒྱུད་ལམ་གྱི་ཐོག་གོང་གསལ་མི་སྣ་གཉིས་ཀྱི་གྱོད་དོན་ཕྱིར་འདོན་བྱས་པའི་ཉེས་མིང་ཕོག་ཡོད་པ་རེད། ལན་དང་ཡུའུ་མི་སྣ་གཉིས་པོ་ནི་ཧོང་ཀོང་འདི་རྒྱ་ནག་ནས་ཁ་བྲལ་དགོས་པའི་འབོད་སྐུལ་བྱེད་མཁན་གསར་སྐྱེས་ཀྱི་ལས་འགུལ་འགོ་ཁྲིད་མཁན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་ཀེམ་ཇོང་ཨུན་དང་ཌོ་ནལ་ཀྲམ་གཉིས་བར་ཆེས་མཐོའི་མཇལ་འཕྲད་དེ་གོམ་པ་བཟང་ཕྱོགས་ཤིག་ལ་ཡོད་པའི་དགའ་བསུ་ཞུས་པའི་གནས་ཚུལ་འདུག། བྱང་ཀོ་རི་ཡའི་ཕྱོགས་གཏོགས་ལྟེ་བ་རྒྱ་ནག་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་བར་འབྲེལ་ལམ་ཡག་ཏུ་ཕྱིན་ནས་ཟླ་བ་རྗེས་མ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་བར་ཆེས་མཐོའི་མཇལ་འཕྲད་གནང་གཏན་འཁེལ་བར་དགའ་བསུ་ཞུས་ཡོད་ཅིང་། རེས་གཟའ་པ་སངས་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀེང་ཧྲེང་གིས་ ཀིམ་ཇོང་ཨུན་དང་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་སིང་ག་པུར་ནང་ཕྱི་ཟླ་6པའི་ཚེས་12ཉིན་མཇལ་འཕྲད་གནང་གཏན་འཁེལ་བ་དེས། ཀོ་རི་ཡའི་ཕྱེད་གླིང་ནང་གོ་མཚོན་མེད་པ་བཟོས་ནས། ཆབ་སྲིད་ཀྱི་དཀའ་རྙོག་སེལ་རྒྱུས་མཚོན་པའི་ཁུལ་དེར་ཞི་བདེ་ལྷིང་འཇགས་ཆེད་གལ་ཆེའི་མཚོན་རྟགས་ཤིག་ཡིན་པར་ཡིད་ཆེས་གནང་གི་ཡོད་སྐོར་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཏུ། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་བཟང་པོ་ཡོང་བའི་ཆེད་དུ་བཟང་ཕྱོགས་ཀྱི་ཁོར་ཡུག་བསྐྲུན་པར་རྒྱ་ནག་གཞུང་གིས་དགའ་བསུ་ཞུས་ཡོད་སྐོར་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་སར་གསུངས་ཡོད་འདུག། སྲིད་འཛིན་ཞི་ཅིན་ཕིང་དང་ཀིམ་ཇོང་ཨུན་རྣམ་གཉིས་བདུན་ཕྲག་འདིའི་ནང་ཉིན་གཉིས་རིང་མཇལ་འཕྲད་གནང་བ་སྟེ། འདས་པའི་ཟླ་བ་གཉིས་ནང་ཕན་ཚུན་མཇལ་འཕྲད་ཐེངས་གཉིས་གནང་ཡོད་ཅིང་། བྱང་ཀོ་རི་ཡ་དང་ཨ་མི་རི་ཀའི་བར་ཐག་གཅོད་ཇི་འདྲ་ཞིག་བྱུང་རུང་། རྒྱ་ནག་གི་ཁེ་ཕན་གཙོ་བཟུང་དགོས་རྒྱུར་གནོན་ཤུགས་སྤྲོད་ཀྱི་ཡིན་པ་བརྗོད་མི་དགོས་པ་རེད། ཨ་རིའི་གྲོས་ཚོགས་འཐུས་མིས་ཀམ་པོ་ཌི་ཡར་དཔལ་འབྱོར་ཉེས་ཆད་འགེལ་རྒྱུར་ཀམ་པོ་ཌི་ཡས་ཨ་རིར་སྐྱོན་བརྗོད་བྱས་ཡོད་འདུག། རོའི་ཊར་གསར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། ཨ་རིའི་གྲོས་ཚོགས་འཐུས་མིས་ཀམ་པོ་ཌི་ཡ་གཞུང་ལ་དཔལ་འབྱོར་ཉེས་ཆད་དེ་ཡང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཀྲི་ཀྲི་ཡའོ་ཧོ་ཡིས་ཕྱི་སྲིད་ཚོགས་ཆུང་གི་ནང་ཀམ་པོ་ཌི་ཡ་གཞུང་གིས་དམངས་གཙོར་བཀག་འགོག་བྱས་པའི་གནས་ཚུལ་ལ་དམིགས་ཏེ་སྐྱོན་བརྗོད་དང་། ཀམ་པོ་ཌི་ཡ་གཞུང་ལ་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་གྲོས་འགོ་བཏོན་པར་ཀམ་པོ་ཌི་ཡ་གཞུང་གི་མགྲིན་ཚབ་པས། ཨ་རིའི་གཞུང་གིས་ཀམ་པོ་ཌི་ཡ་གཞུང་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས་རྒྱལ་ཁབ་གཉིས་དབར་མི་མཐུན་པ་བྱུང་ཡོད་ལ། ཀམ་པོ་ཌི་ཡའི་སྲིད་འཛིན་ནས་ཀྱང་ཨ་རིས་ཁོང་གི་གཞུང་ལ་དོན་མེད་ཐེ་ཇུས་བྱེད་ཀྱི་འདུག་ཅེས་ཨ་རིར་སྐྱོན་འཛུགས་བྱས་པར་ཨ་རིས་ཁས་ལེན་བདག་སྤྲོད་བྱས་མེད་པ་རེད། ན་ནིང་ཟླ་བ་12པའི་ནང་ཀམ་པོ་ཌི་ཡ་གཞུང་གིས་ཕྱོགས་འགལ་ཆབ་སྲིད་ཁ་གཏད་ཚོགས་པ་མེད་པ་བཟོས་ཏེ། དེའི་འགོ་ཁྲིད་བཙོན་འཇུག་ཀྱང་བྱས་ཡོད་པ་རེད། དེར་བརྟེན་ཨ་རིས་ཀམ་པོ་ཌི་ཡའི་གཞུང་འབྲེལ་མི་སྣ་ཨ་རིར་ཡོང་རྒྱུར་ཐོངས་མཆན་བཀག་འགོག་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་དང་། ཕྱོགས་མཚུངས་ཨ་རི་དང་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཀམ་པོ་ཌི་ཡར་ཟླ་བ་7པའི་ནང་སྤེལ་རྒྱུའི་འོས་འདེམས་དང་འབྲེལ་བའི་རོགས་དངུལ་ཕྱིར་འཐེན་བྱས་ཡོད་པ་རེད། ཀམ་པོ་ཌི་ཡའི་ཐོབ་ཐང་རྩོད་མཁན་ཚོགས་པ་ཁག་ནས་ཉེས་པ་འདི་ལས་ཀྱང་ལྕི་བ་འགེལ་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱོགས་ནས་ཀམ་པོ་ཌི་ཡའི་སྲིད་འཛིན་ལ་ལས་གྲྭ་ཆེན་པོ་འགའ་ཤས་འགོ་འཛུགས་བྱེད་རྒྱུར་རྒྱབ་སྐྱོར་བྱས་པའི་རྐྱེན་གྱིས། ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་ཀྱིས་ཀམ་པོ་ཌི་ཡར་དེ་ཙམ་གྱི་ཤུགས་རྐྱེན་ཕོག་གི་མེད་པ་རེད། ཡང་མེན་མར་གྱི་བྱང་ཕྱོགས་ཁུལ་གྱེན་ལོག་པར་དྲག་རྒོལ་བྱེད་བཞིན་པ་དེར་ས་གནས་ཀྱི་གཞོན་སྐྱེས་ཚོས་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། མེན་མར་བྱང་ཕྱོགས་ཀྱི་ན་གཞོན་སྟོང་ཕྲག་མང་པོས་ལོ་མང་རིང་གི་ངོ་རྒོལ་ལས་འགུལ་ཆེ་ཤོས་ཤིག་སྤེལ་ནས། འཐབ་རྩོད་སྡུག་ཤོས་ནང་ལྷུང་བའི་ཞི་བདེའི་མི་མང་ཚོ་སྲུང་སྐྱོབ་དགོས་ལུགས་ཞུ་འབོད་ལམ་ལྷོང་བྱུང་ཡོད་འདུག། གཞུང་གི་དམག་མིས་ཀ་ཆིན་མི་རིགས་གྱེན་ལོག་ཤོག་ཁག་སྟེ། ཀ་ཆིན་རང་བཙན་དམག་མིའམ། Kachin Independence Army ཞེས་པར་དྲག་རྒོལ་འགོ་འཛུགས་བྱས་པ་ནས་བཟུང་ད་བར་ཡུལ་མི་6000ལྷག་བྲོས་བྱོལ་བྱེད་དགོས་བྱུང་ཡོད་ཀྱང་། ད་དུང་བརྒྱ་ཕྲག་མང་པོ་ཉེན་ཁའི་ནང་ལྷག་ཡོད་ལུགས་སྲུང་སྐྱོབ་མི་སྣས་འགྲེལ་བརྗོད་བྱས་འདུག། 2011ལོར་ལོ་17རྗེས་མེ་འཕེན་མཚམས་འཇོག་སྦོ་ལོག་པ་ནས་བཟུང་། ཀ་ཆིན་རང་བཙན་དམག་མིས་རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་རི་ཁྲོད་དུ་གཞུང་གི་དམག་མི་དང་འཐབ་རྩོད་མུ་མཐུད་ནས་བྱུང་ཡོད་ཀྱང་། ད་ཆ་དམག་མི་1000ཡོད་པའི་ཀ་ཆིན་གྱེན་ལོག་ཤོག་ཁག་གི་ད་ལམ་གྱི་འཐབ་རྩོད་དེ་ནི། ད་སྔ་1960ནང་རང་སྐྱོང་གི་ལས་འགུལ་འགོ་བཙུགས་པ་ནས་བཟུང་འཐབ་རྩོད་ཆེ་ཤོས་དེ་ཡིན་ལུགས་འགྲེལ་བརྗོད་བྱས་འདུག། ཀ་ཆིན་ནང་ན་གཞོན་ཚོས་ཧ་ལས་དགོས་པའི་ལས་འགུལ་དེ་སྤེལ་བ་དེས། ཡུལ་དེའི་དབུ་ཁྲིད་ཨང་སན་སུ་ཅི་མཆོག་གིས་ལོ་བཅུ་ཕྲག་མང་པོའི་གོང་ནས་མི་རིགས་འཐབ་རྩོད་མཚམས་འཇོག་གནང་རྒྱུའི་ཁས་ལེན་དམ་བཅའ་གནང་བ་དེ་མ་འགྲུབ་པའི་མཚོན་རྟགས་ཤིག་ངོས་འཛིན་བྱེད་ཀྱི་ཡོད་འདུག། ན་གཞོན་གྱི་ལས་འགུལ་དེའི་སྣེ་ཁྲིད་པ་ནི་རང་ལོ་25ལ་སླེབས་པའི་ལུས་སྦྱོང་བུད་མེད་རང་དབང་འཐབ་རྩོད་པ་སུད་སིང་ཧྭེད་ཡིན་ཅིང་། ལས་འགུལ་འདིའི་འགོ་བཙུགས་ནས་བདུན་ཕྲག་གཉིས་རྗེས་སུ། འཛུམ་མདངས་ཅན་གྱི་བུད་མེད་དེ་སྤྱི་ཚོགས་བརྒྱུད་ལམ་ཐོག་སྐད་གྲགས་ཆེན་པོ་ཆགས་ཡོད་འདུག། ཁོ་མོས་མི་མང་གིས་རྒྱལ་སྲིད་བློ་མཐུན་པ་ཨང་སན་སུ་ཅི་ལ་ཡིད་ཆེས་བརླག་ཚར་བ་རེད། གང་ལ་ཟེར་ན། མི་མང་གིས་དམག་འཐབ་དང་ནང་འཁྲུག་གཡོལ་ཐབས་ཆེད་དུ་རྒྱལ་ཡོངས་དམངས་གཙོ་མཐུན་ཚོགས་ལ་འོས་ཤོག་བླུགས་པ་རེད་ཅེས་རོའི་ཊར་གསར་ལས་ཁང་ལ་འགྲེལ་བརྗོད་བྱས་འདུག། ཡང་ཀ་ཆིན་མངའ་སྡེའི་དམངས་གཙོ་མཐུན་ཚོགས་ཀྱི་སྤྱི་ཁྱབ་བློན་ཆེན་ཧའེ་ཨང་དང་། ཨང་གིས་གསར་འགོད་པར་ལན་འདེབས་གནང་མེད་པ་དང་། དེ་བཞིན་དམག་མིའི་མགྲིན་ཚབ་པ་ཏུན་ཏུན་ནི་ནས་ཀྱང་འགྲེལ་བརྗོད་གང་ཡང་གནང་མི་འདུག། ཡང་ཐའེ་ཝན་གྱི་ཆོས་དཔོན་ཞིག་གིས་རོམ་ནང་ཡེ་ཤུའི་གདན་ས་ཆེན་མོ་སྟེ་ཝེ་ཊི་ཀན་དུ་ཕེབས་གནང་གིས་ཡེ་ཤུའི་བླ་ཆེན་ཧྥ་རན་སིས་དང་མཇལ་འཕྲད་ཆེད་འབྱོར་ཡོད་འདུག། ཐའེ་ཝན་གྱི་ཡེ་ཤུའི་ཆོས་དཔོན་བདུན་ལས་གྲུབ་པའི་སྐུ་ཚབ་རྣམས་བདུན་ཕྲག་རྗེས་མ་བླ་ཆེན་ཧྥ་རན་སིས་དང་མཇལ་འཕྲད་ཀྱིས་སྲོལ་རྒྱུན་གྱི་ནང་མོལ་གནང་རྒྱུ་ཡིན་ཅིང་། སྲོལ་རྒྱུན་གྱི་ནང་མོལ་དེ་རིགས་ལོ་ལྔ་རེའི་མཚམས་སུ་གནང་སྲོལ་ཡོད་འདུག། 2008ཕྱི་ཟླ་12པ་ནང་ཐའེ་ཝན་གྱི་ཡེ་ཤུའི་ཆོས་དཔོན་ཁག་ཅིག་སྐབས་དེའི་ཡེ་ཤུའི་བླ་ཆེན་བེ་ནེ་ཌིག་ ཐེངས་16པ་མཇལ་འཕྲད་གནང་བ་དེ་མཇལ་འཕྲད་མཐའ་མ་དེ་ཡིན་པ་དང་། ད་བར་མཇལ་འཕྲད་བྱུང་མྱོང་རྩ་བ་ནས་མེད་པ་རེད། ཆོས་དཔོན་ཚོས་བླ་ཆེན་ཧྥ་རན་སིས་མཆོག་ལ་ཕྱག་རྟགས་གཉིས་ཕུལ་རྒྱུ་ཡིན་པ་ནི། ལོ་རབས་70དང་18པའི་ནང་རྒྱ་ནག་ནང་ཡེ་ཤུའི་ཆོས་སྤེལ་མཁན་ཇི་སི་པེ་ཁེས་ཊི་ལུ་ནི་དང་ཐའེ་ཝན་གྱི་རི་མོའི་སྒྱུ་རྩལ་བ་ཅེ་ཧྲིན་ཅན་གཉིས་ཀྱི་མཚོན་བྲིས་ཞལ་ཐང་ཕུལ་རྒྱུ་ཡིན་པའི་གནས་ཚུལ་འདུག། གཤམ་དུ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་ནང་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པའི་སྐོར་ས་གནས་ནས་ཚེ་བརྟན་ལགས་ཀྱིས་བཏང་གནས་འདི་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཁ་སང་བལ་ཡུལ་ནང་ཉིན་གཉིས་ཀྱི་འཚམས་གཟིགས་དུ་ཕེབས་ཡོད་པ་རེད། འཚམས་གཟིགས་འདི་གལ་ཆེན་པོ་ཞིག་ཏུ་ངོས་འཛིན་བྱས་ནས་འདིའི་ཐོག་ལ་ཕྱོགས་ག་ས་ག་ནས་དོ་སྣང་ཆེན་པོ་བྱེད་བཞིན་འདུག། पानी जहाज पनि दिँदो रे, यहाँ रेल मार्ग पनि सब। ལོ་ན་82བྱས་པའི་ནེ་པ་ལིའི་རྒན་གྲས་ཤིག་ལ་འཚམས་གཟིགས་འདིའི་སྐོར་ལ་བསམ་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས་ཁོང་གིས། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བལ་ཡུལ་དང་རྒྱ་གར་དབར་མཚོ་ལམ་དང་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱས་ནས་བལ་ཡུལ་ལ་རོགས་རམ་ཆེན་པོ་གནང་རྒྱུ་ཡིན་པའི་གནས་ཚུལ་བཟང་པོ་ཞིག་གོ་ཐོས་བྱུང་སོང་ཅེས་གསུང་གི་འདུག། ठुलो सहयोगको लागि उहाँ सवारी भइबक्सेको। ད་ལན་སྲིད་བློན་མོ་དི་མཆོག་བལ་ཡུལ་དུ་ཕེབས་པ་འདི་ནི་ཁོང་སྲིད་བློན་ཆགས་པའི་རྗེས་ལ་བལ་ཡུལ་དུ་ཕེབས་པ་ཐེངས་མ་གསུམ་པ་དེ་ཆགས་ཀྱི་ཡོད་འདུག། ཁོང་ཐེངས་དང་པོ་བལ་ཡུལ་ནང་ཕྱི་ལོ་2014ལོར་ཕེབས་པའི་སྐབས་གཏམ་བཤད་གནང་བ་དེ་ལ་བལ་ཡུལ་གྱི་ཆབ་སྲིད་པ་དང་མི་མང་ཚང་མས་དགའ་མོས་དང་བསྔགས་བརྗོད་ཆེན་པོ་གནང་ཡོད་ན་ཡང་། ཕྱི་ལོ་2015ལོར་བལ་ཡུལ་ནང་རྩ་ཁྲིམས་གསར་པ་གསལ་བསྒྲགས་བྱས་པའི་རྗེས་ལ་རྒྱ་གར་གྱི་ངོས་ནས་རྩ་ཁྲིམས་འདི་ལ་རྒྱབ་སྐྱོར་མེད་པའི་རྣམ་འགྱུར་དུ། རྒྱ་གར་དང་བལ་ཡུལ་གྱི་ས་མཚམས་བརྒྱུད་ནས་བཟའ་བཅའ་དང་རྡོ་སྣུམ་ལ་སོགས་པ་གང་ཡང་མ་བཏང་བར་ཟླ་བ་5ཙམ་གྱི་རིང་ལ་བལ་ཡུལ་གྱི་མི་མང་ལ་དཀའ་ངལ་ཆེན་པོ་འཕྲད་ཡོད་པ་དང་། དེ་ནས་བཟུང་བལ་ཡུལ་མི་མང་གིས་རྒྱ་གར་ལ་ལྟ་སྟངས་དེ་འགྱུར་བ་ཆེན་པོ་ཞིག་ཐེབས་ཡོད་པ་དང་། ཡུལ་གཉིས་བར་གྱི་འབྲེལ་བ་དེ་ཡང་ཉམས་རྒུད་ཕྱིན་ཡོད་པ་རེད། བལ་ཡུལ་གྱི་གཞོན་སྐྱེས་ཤིག་གིས། उहाँ आउनु स्वागतयोग्य नै हो अब, तर अगाडिको नाकाबन्दीले गर्दाखेरि नेपालीहरूलाई चाहिँ རྒྱ་གར་གྱི་སྲིད་བློན་བལ་ཡུལ་དུ་ཕེབས་པ་དེ་དགའ་བསུ་བྱེད་འོས་པ་ཞིག་ཡིན་ན་ཡང་། དེ་སྔོན་རྒྱ་གར་གྱིས་ས་མཚམས་བཀག་སྡོམ་བྱས་པ་དེ་ཡིས་བལ་ཡུལ་མི་མང་ཚོ་ལ་བློ་ཕམ་ཆེན་པོ་བྱུང་ཡོད་རེད་ལ། རྒྱ་གར་གྱི་ངོས་ནས་ཡུལ་གཉིས་དབར་བཞག་པའི་གྲོས་མཐུན་ཁག་ལག་བསྟར་བྱས་ན་བལ་ཡུལ་ལ་ཁེ་ཕན་ཆེན་པོ་བྱུང་གི་རེད་ཅེས་འདི་གའི་གསར་འགོད་པར་སོ་སོའི་དགོངས་ཚུལ་དེ་ངོ་སྤྲོད་གནང་སོང་། र अहिलेको पनि लागू भयो भने नेपालको लागि त फाइदै हुन्छ। ཉེ་ཆར་བལ་ཡུལ་གྱི་སྲིད་བློན་ཀེ་པི་ཨོ་ལི་མཆོག་རྒྱ་གར་དུ་འཚམས་གཟིགས་ཕེབས་ཡོད་པ་དང་། ད་ལན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་དུ་འཚམས་གཟིགས་ཕེབས་ཡོད་པ་འདིའི་བརྒྱུད་ནས་ཡུལ་གཉིས་དབར་ཡིད་ཆེས་དང་འབྲེལ་བ་སླར་གསོ་བཟོ་ཐབས་བྱེད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་མང་པོས་ངོས་འཛིན་གནང་གི་ཡོད་འདུག། དེ་རིང་སྲིད་བློན་གཉིས་ཀྱི་དབར་བལ་ཡུལ་དང་རྒྱ་གར་དབར་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱེད་རྒྱུ་ལ་སོགས་པ་གནད་དོན་ཁ་ཤས་ཀྱི་ཐོག་ལ་གྲོས་མཐུན་བཞག་འཆར་ཡོད་པ་རེད། ཡིན་ན་ཡང་གྲོས་མཐུན་བཞག་རྒྱུ་དེ་ལས་ལྷག་དེ་དག་ཁ་ཡོད་ལག་ཡོད་ལག་ལེན་དོན་འཁྱོལ་ཡོང་བ་བྱེད་རྒྱུའི་ཐོག་ལ་ཤུགས་རྒྱབ་རྒྱུ་དེ་གལ་ཆེན་པོ་ཡིན་པ་བསམ་ཚུལ་བཏོན་མཁན་མང་པོ་ཡོད་པ་རེད་འདུག། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་དྲལ་མཆོག་ལ་དུས་ཡུན་རིང་ཤོས་ཀྱི་བློན་ཆེན་ངོས་འཛིན་ཐོབ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཚམས་འདྲི་གནང་བའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་རྒྱ་གར་རྒྱལ་ཡོངས་ནང་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུས་ཡུན་རིང་ཤོས་གནང་མཁན་ཞིག་ཏུ་ངོས་འཛིན་ཐོབ་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་འཚམས་འདྲི་བསྩལ་གནང་མཛད་འདུག། དེ་ཡང་སྤྱི་ཟླ་4པའི་ཚེས་29འི་ཉིན། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་བཞེས་ནས་ལོ་ངོ་24འཁོར་ནས་རྒྱ་གར་རྒྱལ་ཡོངས་ནང་ནས་སྤྱི་ཁྱབ་བློན་ཆེན་དུས་ཡུན་རིང་ཤོས་གནང་མཁན་ཞིག་ཏུ་ངོས་འཛིན་ཐོབ་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་9འི་ཉིན་ཁོང་ལ་དགའ་བསུའི་འཚམས་འདྲི་ཞིག་བསྩལ་ཡོད་པ་དང་། འཚམས་འདྲིའི་ནང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་འབྲས་ལྗོངས་མི་མང་གི་བདེ་སྡུག་སླད་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་ཞབས་འདེགས་རྒྱ་ཆེ་བསྒྲུབས་པ་དང་། ལྷག་པར་དུ་མངའ་སྡེའི་ནང་གི་མི་རིགས་ཚང་མ་ཆ་སྙོམས་ངང་ཡར་རྒྱས་དང་། མི་རིགས་ཁག་འདྲ་མིན་གྱི་སྤྱི་ཚོགས་འཆམ་མཐུན་ངང་གནས་ཐབས་སུ་འབད་བརྩོན་གནང་བར་ཡི་རངས་བསྔགས་བརྗོད་མཛད་ཡོད་པ་མ་ཟད། ཁོང་གི་འགོ་ཁྲིད་འོག་མངའ་སྡེའི་ནང་གི་མགོན་མེད་ཉམ་ཐག་རྣམས་ཀྱི་སླད་ཞབས་འདེགས་མུ་མཐུད་བསྒྲུབ་རྒྱུའི་ཡིད་ཆེས་དང་སྨོན་འདུན་མཛད་ཡོད་པ་རེད། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་ཕྱི་ལོ་1994ཟླ་བ་12པའི་ཚེས་12ནས་ཕྱི་ལོ་2018ཟླ་བ་4པའི་ཚེས་29འི་ཉིན་ཁོང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་སྟེ་ལོ་ངོ་24འཁོར་གྱི་ཡོད་པ་དང་། དེ་ནི་ནུབ་བྷང་གཱལ་གྱི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཇོ་ཏི་བ་སུ་མཆོག་གི་དུས་ཡུན་ལས་མང་བ་ཞིག་ཡིན་པ་དང་། ཁོང་ནས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་ཐེངས་ལྔ་བསྟུད་མར་གནང་ནས། ད་ཆ་ཁོང་རྒྱ་གར་གྱི་མངའ་སྡེའི་བློན་ཆེན་དུས་ཡུན་རིང་ཤོས་གནང་མཁན་ཆགས་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་དང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། ཁོང་གི་འཛིན་སྐྱོང་འོག་ཁུལ་དེར་གནས་སྡོད་ཁ་ཐོར་བོད་མི་བཙན་བྱོལ་བ་རྣམས་ལ་ཡང་མངའ་སྡེ་གཞུང་ཕྱོགས་ནས་ས་གནས་ཀྱི་ཡུལ་མི་དང་གཅིག་མཚུངས་མཐུན་འགྱུར་རོགས་སྐྱོར་གནང་གི་ཡོད་སྐོར་སྒང་ཏོག་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ནས་འགྲེལ་བརྗོད་གནང་དོན། མངའ་སྡེ་ཁ་ཤས་ལ་དངོས་གནས་ཀྱི་སྐྱབས་བཅོལ་ལ་དུས་སྐབས་སུ་ཧ་ལས་པའི་གི་ཨ་ནི་ཅིག་གཟིགས་སྟངས་སྡུག་ཅག་དེ་འདྲ་ཡོད་རེད། བྱེད་དུས་ད་དེ་ལ་ཡིན་པ་ཡིན་ན་དེ་འདྲའི་ཚིག་གཅིག་ཨ་ནི་ད་ལྟ་བར་དུ་ངས་སླེབས་ནས་དེ་འདྲའི་གོ་མ་མྱོང་། ཨ་ནི་མངའ་སྡེ་ཁོ་རང་ཚོ་ཡིན་པ་ཡིན་ན་ད་དུང་དེ་སྒང་ལ་ང་ཚོ་བོད་པ་གི་ཨ་ནི་ཆེད་དུ་ལ་ད་དུང་ཡུལ་མི་དང་གཅིག་མཚུངས་ང་ཚོ་གང་ཐུབ་ཐུབ་ཅིག་ཡིན་པ་མ་མཐུན་འགྱུར་ཕུལ་གྱི་ཡོད་པ་མ་གཏོགས་ཀྱི་ཨ་ནི་དེ་འདྲའི་སྐྱབས་བཅོལ་ཡིན་ཟེར་ལ་ནི་ལོགས་ཀ་བཞག་ཡ་འདྲ་བོ་དང་དབྱེ་བ་ཕྱེ་ཡ་དང་མི་རིགས་དབྱེ་བ་ཕྱེ་ཡ་དང་དེ་འདྲའི་དེ་ཧ་ལམ་ཧ་ལམ་ངས་ད་མཐོང་མ་སོང་ཟེར་ལ་ནི་དེ་ཞུ་འདོད་བྱུང་། དེ་བཞིན་ཁོང་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་བཞེས་པའི་རིང་། མངའ་སྡེའི་ནང་ཚོང་དཔལ་འབྱོར་ཤེས་ཡོན། འཕྲོད་བསྟེན། འཛུགས་སྐྲུན་སོགས་གང་ཅིའི་ཐད་ཡར་རྒྱས་དང་། མངའ་སྡེའི་ནང་ཞི་བདེ་བསྐྲུན་ཡོད་པ་མ་ཟད། ཁོང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། མངའ་སྡེའི་ནང་ནང་པ་སངས་རྒྱས་པའི་ཆོས་དར་སྤེལ་ཡོང་ཐབས་སུ། ནང་པའི་ཆེས་མཐོའི་སློབ་གཉེར་ཁང་ཞིག་གསར་རྒྱག་གནང་བཞིན་ཡོད་པ་རེད། ཁོང་ཕྱི་ལོ་1950ཟླ་བ་9པའི་ཚེས་22ཉིན་ལྷོ་འབྲས་ལྗོངས་ཀྱི་ཡང་སྒང་ཞེས་པའི་ས་གནས་སུ་སྐྱེས་པ་དང་། ཁོང་རང་ལོ་32ནས་ཆབ་སྲིད་ནང་འཛུལ་ཞུགས་ཀྱིས་མཐར་ཕྱི་ལོ་1994ལོ་ནས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་ཐེངས་ལྔ་བསྟུད་མར་གནང་ཡོད་པ་མ་ཟད། མང་ཚོགས་ཁྲོད་ཕྱི་ལོ་2019ལོའི་འོས་བསྡུའི་སྐབས་སུའང་ཁོང་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་དང་ཚོད་དཔག་བྱེད་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཏེ་ལྡི་ལིར་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐོག་མ་འཚོགས་བཞིན་པའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནས་འདི་གསན་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་ཨེ་ཤི་ཡའི་ནང་དུ་རང་དབང་དང་མང་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་སུ་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་ཚོགས་ཡོད་པ། སྤྱི་ཟླ་5པའི་ཚེས་11དང་12ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་ཟེར་བའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་འོག་ཏུ་ཨེ་ཤི་ཡའི་ནང་དུ་རང་དབང་དང་མང་གཙོ་ཞི་བདེ་བཅས་གོང་འཕེལ་དང་གསར་སྐྲུན་ཡོང་ཐབས་སུ་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་ཚོགས་ཡོད་པ། དེའི་ནང་དུ་ཨེ་ཤི་ཡའི་རྒྱལ་ཁབ་12སྟེ་ཐེ་ཝན་དང་སོག་པོ། ཧོང་ཀོང་། ཝེ་ཐི་ནམ། འབར་མ། ཐེ་ལེན་ཌི། ཀོ་རི་ཡ། ཧྥི་ལི་པིན། འཇར་པན། བལ་ཡུལ། རྒྱ་གར་དང་བོད་བཅས་ཀྱི་སྤྱི་དམངས་ཚོགས་སྡེ་དང་དམངས་གཙོའི་དོན་གཉེར་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་30ལྷག་མཉམ་འཛོམས་བྱུང་སྟེ། ཨེ་ཤི་ཡའི་ཡུལ་གྲུ་ཁག་ཏུ་རང་དབང་དང་མང་གཙོ་ཞི་བདེ་གོང་འཕེལ་ཡོང་བའི་ཐབས་ལམ་གྱི་ཆེད་དུ་ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོའི་བསམ་ཚུལ་དང་ཉམས་མྱོང་བཅས་ཀྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། ཉིན་དང་པོའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཟུར་པ་སྐུ་ཞབས་ཨ་ཤོག་ས་ཇན་ཧར་ཆེད་ཕེབས་གནང་སྟེ་གཏམ་བཤད་གནང་དོན་དུ། རྒྱལ་ཁབ་སུ་འདྲ་ཞིག་ཡིན་ན་ཡང་དམངས་གཙོ་དང་རང་དབང་ཞི་བདེ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། བོད་ལ་མཚོན་ན་ལོ་ངོ་60རིང་ལ་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་རང་དབང་དང་དམངས་གཙོ་སོགས་བཀག་སྡོམ་བྱས་ཡོད་པའི་སྐོར་ལ་གསུངས་དོན། And I don't think there can be any two views that peace, freedom and democracy have been denied to the people of Tibet for the last more than 60 years. དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་བརྗོད་དོན་དུ། ད་ལྟའི་ཆར་ང་ཚོ་ལ་དོན་དངོས་ཀྱི་དགོས་མཁོ་ཡོད་པ་ནི་རྒྱལ་ཁབ་ལ་ཤ་ཞེན་ཆེ་བའི་ཚོགས་སྡེ་ཁག་མཉམ་རུབ་བྱས་ཏེ་ཐུན་མོང་གི་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་དང་། ང་ཚོའི་འགྲོ་བ་མིའི་རིགས་ཀྱི་རྩ་བའི་བཟང་སྤྱོད་ཀྱི་རིན་ཐང་དང་དམངས་གཙོའི་ཐོབ་ཐང་གཉིས་ཀྱི་བར་ལ་འབྲེལ་ལམ་ཟབ་མོ་ཡོད་པ་སྟེ། རྒྱལ་ཁབ་གང་ཞིག་ལ་དམངས་གཙོ་ཡོད་ན་རྒྱལ་ཁབ་དེའི་མི་མང་གི་མིའི་རིགས་ཀྱི་རིན་ཐང་གི་ཁྱབ་ཆེས་མངོན་ཐུབ་པ་དང་། ད་ལྟ་ང་ཚོས་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་དུ་རང་དབང་དང་དམངས་གཙོ་ཞི་བདེ་སོགས་དར་སྤེལ་དང་གསར་སྐྲུན་བྱས་ཏེ་རྒྱལ་ཁབ་ཀྱི་དཀའ་ངལ་མང་དག་ཅིག་སེལ་ཐབས་བྱེད་དགོས་པ་སོགས་བརྗོད་དེ། ཉི་མ་གཉིས་ཀྱི་རིང་ལ་ཡ་ཨ་ནི་རང་དབང་ཞི་བདེ་དམངས་གཙོ་ཟེར་ནས་ཞུ་བའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གང་ཅིའི་ཐོག་ནས་ཡིན་པའི་ནས་ཨ་ནི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། བོད་དོན་ཐོག་ལ་ཡ་ཡིན་པའི་ནས་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་དེ་བགྲོ་གླེང་ལྷུག་པོ་བྱས་བྱས་ཨ་ནི་མ་འོངས་པ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཀྱི་ནུས་པ་སྤུངས་ཐུབ་ས་རེད་ལ། དེ་ནས་ཁོང་གིས་ད་ཐེངས་ཀྱི་རྒྱལ་སྤྱིའི་ལྷན་ཚོགས་འདི་གོ་སྒྲིག་གནང་དགོས་པའི་ཐད་ལ་གསར་འགོད་པར་བརྗོད་དོན་དུ། ཨེ་ཤི་ཡ་ནང་ལ་ཡ་ད་རྒྱལ་ཁབ་མང་པོ་ཅིག་ཡོད་རེད། རྒྱལ་ཁབ་དེ་ཚོ་ཆ་ཚང་ལོ་ད་ལྟ་ཅིག་ཆ་ཚང་ཟེར་ནས་མི་འདུག་ད་མང་པོ་ཅིག་གིས་ཨ་ནི་དཀའ་ངལ་དེ་ད་ཅིག་ག་ཟེར་རྒྱ་ནག་གཞུང་ལ་ཡ་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་དེ་དུས་སྐབས་ལ་ཡ་ད་ང་ཚོ་ཡིན་པའི་ནས་ཨ་ནི་ཁོ་རང་ཚོ་མཉམ་དུ་ལ་ཡ་ང་ཚོ་ཅིག་འཛོམས་བྱས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་འདུག་དང་མི་འདུག་བས་ཟེར་དེ་འདྲའི་ཅིག་གི་བགྲོ་གླེང་བྱུང་བྱས་གྲོས་ཆོད་བཞག་བྱས་ད་གང་ལྟར་དེ་འདྲའི་གི་ཚོགས་འདུ་ཅིག་དང་། དེ་བཞིན་དུ་ཐེངས་འདིའི་ལྷན་ཚོགས་འདི་ལ་བརྟེན་ནས་ཨེ་ཤི་ཡའི་ནང་གི་སྤྱི་དམངས་ཀྱི་ཚོགས་སྡེ་དང་གསར་འགོད་ལས་རིགས། ཆབ་སྲིད་པ་དང་དམངས་གཙོའི་ལས་འགུལ་པ་བཅས་ཀྱི་བར་ལ་མཐུན་ལམ་དང་འབྲེལ་བ་གཏིང་ཟབ་ཏུ་གཏོང་བའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45པའི་ཐོག་ཏུ་གྲོས་ཆོད་བྱུང་བ་ལྟར་གོ་སྒྲིག་གནང་བ་ཞིག་ཡིན་པར་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་བལ་ཡུལ་ནང་ཉིན་གཉིས་རིང་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་བལ་ཡུལ་ནང་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཀྱི་ཆེད་དུ་རྒྱལ་དོན་གཟིགས་སྐོར་ལ་ཕེབས་ཡོད་པ་རེད། ཁོང་ནས་བལ་ཡུལ་ནང་ཁ་སང་ཕྱི་ཚེས་11་དང་དེ་རིང་ཕྱི་ཚེས་12་བཅས་ཉིན་གཉིས་ཀྱི་རིང་ཧིན་རྡུའི་ཆོས་བྱེད་པ་ཚོས་རྩ་ཆེར་འཛིན་པའི་བལ་ཡུལ་ནང་གི་ཧིན་རྡུའི་གནས་ས་རྩ་ཆེ་ཁག་ཅིག་ལ་གནས་མཇལ་དང་། བལ་ཡུལ་གྱི་སྲིད་བློན་དང་སྲིད་འཛིན་གྱིས་དབུས་པའི་གནད་ཡོད་དབུ་ཁྲིད་ཁག་དང་མཇལ་འཛོམས་གྲོས་མོལ་གནང་གི་ཡོད་པ་རེད། སྲིད་བློན་མཆོག་གི་གཟིགས་སྐོར་དེ་ཐོག་མར་བལ་ཡུལ་གྱི་ལྷོ་ཕྱོགས་ཏེ་རའི་མངའ་ཁུལ་གྱི་ཇ་ནག་པུར་གྲོང་ཁྱེར་གྱི་ནང་རྟེན་གཞི་བྱས་པའི་ཇ་ན་ཀིའི་ལྷ་ཁང་ལ་གནས་མཇལ་དུ་བསྐྱོད་དེ་དབུ་འཛུགས་གནང་ཡོད་པ་དང་། ཇ་ན་ཀིའི་ལྷ་ཁང་དེ་ནི་ཧིན་རྡུའི་ཆོས་བརྒྱུད་ཀྱི་ནང་ལྷ་རམ་གྱི་སྐུ་ཟླ་བཙུན་མོ་སི་ཏཱ་ཡི་འཁྲུངས་ཡུལ་གྱི་ས་ཁུལ་དེ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ནས་རྒྱ་གར་སྲིད་བློན་མཆོག་གི་ཕེབས་བསུར་བཅར་ཏེ་སྣེ་ལེན་གཟབ་རྒྱས་ཤིག་གནང་ཡོད་པ་རེད། प्रधानमन्त्री मोदीलाई नेपाली सेनाका प्रमुख राजेन्द्र क्षेत्रीले स्वागत गर्दै हुनुहुन्छ। सँगसँगै भारतीय प्रधानमन्त्री नरेन्द्र मोदी र प्रधानमन्त्री केपी शर्मा ओली अगाडि बढिरहनु भएको छ। नेपाली सेनाले तयार पारेको, व्यवस्थित रूपमा यहाँ तयार पारिएको जहाँ guard of owner प्रदान गरिन्छ, त्यसतर्फ उहाँहरू प्रस्थान गर्दै हुनुहुन्छ। རྒྱ་གར་སྲིད་བློན་མཆོག་གིས་གསུང་བཤད་ནང་བལ་ཡུལ་གཞུང་མང་གཉིས་ནས་ཁོང་ལ་སྣེ་ལེན་གཟབ་རྒྱས་གནང་བ་དེ་ནི་ཁོང་རྒྱ་གར་གྱི་སྲིད་བློན་ཡིན་པའི་ངོ་བོའི་ཐོག་ནས་ཡིན་པ་དེ་ལྟར་ཡང་། འོན་ཀྱང་དེ་བས་རླབས་ཆེ་བ་དེ་ནི་འདི་ཡིས་རྒྱལ་ཁབ་ཕྱོགས་གཉིས་ཀྱི་བར་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་ཡོད་པའི་རིག་གཞུང་གི་འབྲེལ་བའི་མཚོན་དོན་དེར་བརྩི་བཀུར་ཞུ་བཞིན་པ་དེ་ཡིན་སྐོར་གསུངས་ཡོད་པ་རེད། ये स्वागत सम्मान निमित्त शायद देश के प्रधानमंत्री के रूप में मैं हूं, लेकिन नेपाल ने जो सम्मान स्वागत दिया है, वो हजारों वर्ष की हमारी परंपरा का सम्मान है। ये 125 करोड़ हिंदुस्तानियों का सम्मान है। और आज मुझे खुशी है कि आदरणीय རྒྱ་གར་གྱི་སྲིད་བློན་མཆོག་གིས་ཇ་ན་ཀིའི་ལྷ་ཁང་ལ་གནས་མཇལ་གྲུབ་པའི་རྗེས་སུ་སྲིད་བློན་རྣམ་གཉིས་བལ་ཡུལ་གྱི་རྒྱལ་སར་ཕེབས་ཐོན་གྱིས་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་ཐབས་ཀྱི་གནད་དོན་ལ་གྲོས་མོལ་དང་། ཡང་རྒྱ་གར་གྱིས་བལ་ཡུལ་ནང་གློག་ཤུགས་མཁོ་འདོན་གྱི་ཆེད་དུ་ཨ་རུན་3་ཞེས་པའི་ཆུ་མཛོད་གློག་ཁང་ཞིག་རྒྱག་རྒྱུའི་ལས་འཆར་དབུ་འབྱེད་གནང་གི་ཡོད་པ་རེད། ཕྱི་ཚེས་12་ཀྱི་ཉིན་རྒྱ་གར་གྱི་སྲིད་བློན་མཆོག་ནས་བལ་བོད་ཀྱི་ས་མཚམས་མུས་ཐང་གི་མངའ་ཁུལ་དུ་ཆགས་པའི་ཧིན་རྡུའི་ཆོས་བྱེད་པ་ཚོས་རྩ་ཆེར་འཛིན་པའི་མུག་ཏི་ནཱཐ་ཀྱི་ལྷ་ཁང་ལ་གནས་མཇལ་དུ་བསྐྱོད་ཀྱི་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་སྲིད་བློན་མཆོག་གིས་ཧིན་རྡུའི་ཆོས་བྱེད་པ་ཚོས་རྩ་ཆེར་འཛིན་པའི་ལྷ་ཁང་ལ་གནས་མཇལ་གནང་རྒྱུ་དེ་ནི་གཙོ་བོ་ཁོང་ནས་རྒྱ་གར་ནང་རང་གི་ཚོགས་པའི་རྗེས་འབྲང་རྒྱབ་སྐྱོར་བ་ཚོ་དགའ་པོ་བཟོ་ཆེད་དུ་དམིགས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་གི་ཡོད་པ་རེད། ཐེངས་འདིའི་རྒྱ་གར་སྲིད་བློན་མཆོག་གི་བལ་ཡུལ་ནང་གི་གཟིགས་སྐོར་དེ་ནི་ཁོང་ནས་སྲིད་བློན་གྱི་འགན་འཁུར་བཞེས་པའི་ལོ་བཞིའི་དུས་ཡུན་ནང་བལ་ཡུལ་ནང་གཞུང་འབྲེལ་གཟིགས་སྐོར་ཕེབས་པ་ཐེངས་གསུམ་པ་དེ་ཡིན་པ་དང་། གཟིགས་སྐོར་གྱི་རྒྱབ་ལྗོངས་དམིགས་ཡུལ་གཙོ་བོ་དེ་ནི་བལ་ཡུལ་ནང་རྒྱ་ནག་གི་གང་ཅིའི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པའི་དུས་སྐབས་སུ། རྒྱ་གར་ངོས་ནས་བལ་ཡུལ་གྱི་མཉམ་འབྲེལ་ཐག་ཉེ་རུ་བཏང་སྟེ་རྒྱ་ནག་གི་ཤུགས་རྐྱེན་དང་གནོན་ཤུགས་དེ་འགོག་ཐབས་ལ་བརྩམ་གྱི་ཡོད་པ་གསུང་གི་ཡོད་པ་རེད། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་མཇལ་བཅར་བ་ཁག་ཅིག་ལ་རྒྱ་གར་ཡུལ་འདི་བཞིན་མི་རིགས་དང་སྐད་རིགས་ལྷག་པར་ཆོས་ལུགས་འདྲ་མིན་འཆམ་མཐུན་ངང་ལོ་ངོ་སྟོང་གི་རིང་ནས་འཚོ་སྡོད་བྱ་རྒྱུའི་ལམ་སྲོལ་བཟང་པོ་ཞིག་ཡོད་པ་དེར་གང་ཉིད་ཀྱིས་དུས་རྟག་ཏུ་རྗེས་སུ་ཡི་རངས་དང་བསྔགས་བརྗོད་རྒྱ་ཆེ་མཛད་བཞིན་ཡོད་སྐོར་བཀའ་སློབ་སྩལ་བའི་སྐོར་འཆི་མེད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་པ་ནས་བཟུང་། ཕྱིའི་ཡུལ་གྲུ་ཁག་ནང་ཆིབས་བསྒྱུར་གྱིས་མཛད་འཕྲིན་སྐྱོང་གནང་མཛད་དེ། ཕྱི་རྒྱལ་ཡུལ་གྲུའི་མི་མང་ཚོས་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་གནས་སྟངས་སོགས་ཤེས་རྟོགས་ཐུབ་ཡོད་པ་མ་ཟད། ལྷག་པར་དུ་ཉེ་བའི་ལོ་ངོ་བཅུ་གྲངས་ནང་འཛམ་གླིང་ཡུལ་གྲུ་མང་པོ་དང་། དམིགས་བསལ་ནུབ་ཕྱོགས་ཡུལ་གྲུ་ཁག་ནང་ཆིབས་བསྒྱུར་བསྐྱངས་པའི་སྐབས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་འཆམ་མཐུན་དགོས་པའི་བཀའ་སློབ་ལམ་སྟོན་སྩལ་གནང་མཛད་ཡོད་པའི་ཁར། ཁ་ཆེ་དང་ཡེ་ཤུ། ཇིའུ་སོགས་ཆོས་ལུགས་མི་འདྲ་བའི་དབུ་ཁྲིད་ཁག་དང་མཇལ་འཕྲད་ཀྱིས་ཆོས་ལུགས་ཕན་ཚུན་འཆམ་མཐུན་གྱི་ཐད་དགོངས་ཚུལ་སྤེལ་རེས་སོགས་གནང་གི་ཡོད་པར། འཛམ་གླིང་ཡུལ་ཁག་གི་གཞུང་མང་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་གུས་བཀུར་ཤུགས་ཆེ་ཞུ་བཞིན་ཡོད་ཅིང་། ཡིན་ནའི་ཉེ་ལམ་ནས་སྐུའི་བླ་སྨན་པ་དང་ཕྱི་ལུགས་སྨན་པ་སོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཕྲོད་བཞེས་ལ་དགོངས་བཞེས་མཛད་ཐོག་ཕྱི་ནང་གི་མཛད་འཆར་ཁག་ཉུང་འཕྲི་མཛད་དགོས་སྐོར་སྙན་སེང་ཞུས་པ་ལྟར། བར་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་ཡོ་རོབ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་གི་མཛད་འཆར་མང་པོ་ཞིག་ཕྱིར་འཐེན་མཛད་ཡོད་པ་དང་། ཡིན་ན་ཡང་༸གོང་ས་མཆོག་གི་གསུང་ཆོས་ཞུ་བར་འཛམ་གླིང་ཡུལ་གྲུ་མང་པོ་ནས་མི་མང་པོ་བཞུགས་སྒར་དུ་བཅར་བཞིན་ཡོད་པའི་ཁར། རྒྱལ་སྤྱིའི་ཡུལ་གྲུ་ཁག་གི་ཆབ་སྲིད་མི་སྣ་དང་། གྲོས་ཚོགས་འཐུས་མི། གྲགས་ཅན་ཚན་རིག་པ་དང་ཆོས་ལུགས་དབུ་ཁྲིད། རྩོམ་པ་པོ་དང་སྒྱུ་རྩལ་བ་སོགས་ སྐྱེ་བོ་མཆོག་དམན་ཀུན་གྱིས་གོང་ས་མཆོག་ཞལ་མཇལ་ཞུ་བར་བཅར་བཞིན་ཡོད་པ་ལྟར། སྤྱི་ཟླ་5་པའི་ཚེས་7་ཉིན་རྒྱ་གར་གྱི་མཇལ་བཅར་བ་ཁག་ཅིག་ལ་མཇལ་ཁ་དང་འབྲེལ་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་སྩལ་ཡོད་པ་སྐུ་སྒེར་གྱི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་འདུག་ཅིང་། དེའི་ནང་རྒྱ་གར་འཕགས་ཡུལ་དེ་ཉིད་མི་རིགས་དང་སྐད་རིགས། ལྷག་པར་ཆོས་ལུགས་འདྲ་མིན་འཆམ་མཐུན་ངང་ལོ་ངོ་སྟོང་གི་རིང་ནས་འཚོ་སྡོད་བྱ་རྒྱུའི་ལམ་སྲོལ་བཟང་པོ་ཞིག་ཡོད་པ་དེར། གང་ཉིད་ཀྱིས་རྗེས་སུ་ཡི་རངས་དང་བསྔགས་བརྗོད་མཛད་བཞིན་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་དོན། India, all major world religious tradition live together here. The other day, newspaper, you see, report come. The one Punjabi area, you know, the local population, the southern Sikhs are about 4,000. འཛམ་གླིང་ནང་གི་ཆོས་ལུགས་གཙོ་ཆེ་བ་ཚང་མ་རྒྱ་གར་ནང་འཆམ་མཐུན་ངང་མཉམ་གནས་བྱེད་བཞིན་ཡོད་པ་དང་། ཁ་སང་གསར་ཤོག་ཅིག་གི་ནང་དུ་འཁོད་པ་ལྟར་ན། རྒྱ་གར་པན་ཇབ་མངའ་སྡེའི་ས་ཁུལ་ཞིག་ཏུ་སིག་མི་འབོར་4000་ཡོད་པའི་ཁྲོད། ཧིན་རྡུ་མི་འབོར་400་དང་ཁ་ཆེའི་མི་འབོར་400་ཙམ་ལས་མེད་སྟབས། གྲངས་འབོར་ཆ་ནས་ཧ་ཅང་ཉུང་ཉུང་ཡིན་པ་དང་། འོན་ཀྱང་ས་གནས་དེར་ཁ་ཆེའི་ལྷ་ཁང་གསར་པ་ཞིག་རྒྱག་སྐབས། ས་གནས་ཡུལ་མི་ཚོས་ཁ་ཆེ་མི་འབོར་400་རྣམས་ལ་མཉམ་རུབ་ཐོག་ནས་ཁ་ཆེའི་ལྷ་ཁང་རྒྱག་རྒྱུར་རོགས་པ་བྱས་འདུག་རྒྱ་གར་ཟེར་ན་ངོ་མ་དེ་འདྲ་ཞིག་ཡིན་ཞེས་དང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་བཀའ་སྩལ་དོན། Over 1,000 years, religious harmony there. This is really India's greatness. Yes. So religious harmony is still there. Now what is lacking? Now education about our emotion. ལོ་ངོ་སྟོང་གི་རིང་ནས་རྒྱ་གར་ནང་དུ་ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་དར་ཡོད། དེ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཁྱད་ཆོས་ཤིག་ཡིན་ཞིང་། དུས་ད་ལྟའི་བར་དུ་ཡང་ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་རྒྱུན་ཆགས་སུ་གནས་ཡོད་པ་དང་། འོན་ཀྱང་དེང་སྐབས་སྤྱི་ཚོགས་ནང་མ་འདང་བའི་ཆ་དེ་དེང་དུས་ཤེས་ཡོན་ལམ་ལུགས་ནང་བློའི་རྣམ་གཞག་དང་བྱེད་ལས། བློ་སྦྱོང་བརྒྱུད་བསམ་བློར་འགྱུར་བ་གཏོང་ཕྱོགས་བཅས་ལ་སློབ་གསོ་འདང་ངེས་ཤིག་མེད་པ་དང་། སྨོན་ལམ་བརྒྱབ་པ་ཙམ་གྱིས་བློ་འགྱུར་བ་བཏང་ཟེར་བ་མི་སྲིད་པ་ཞིག་རེད། དེར་བརྟེན་བསམ་བློར་འགྱུར་བ་གཏོང་རྒྱུ་དེ་བློ་སྦྱོང་གི་ཐོག་ནས་འགྱུར་བ་བཏང་ཐུབ་པ་དང་། རྒྱ་གར་གནའ་རབས་ཀྱི་བློའི་རྣམ་གཞག་དང་བྱེད་ལས། སེམས་ཁམས་རིག་པའི་འགྲོ་སྟངས་དེ་དག་རྒྱ་གར་གྱི་ཐུན་མིན་ལེགས་བཤད་ཞིག་རེད་ཅེས་བཀའ་སློབ་སྩལ་འདུག། དེ་རིང་ནས་འགོ་ཚུགས་ཀྱིས་བདུན་རེའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་དབྱངས་སྒྲོན་ལགས་དང་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་ཕྲན་དོན་གྲུབ་རྣམ་རྒྱལ་ཡིན། ད་བདུན་ཕྲག་འདིའི་ནང་གནས་ཚུལ་ངོ་སྤྲོད་ཞུ་བའི་ཐོག་མ་འདི་དེང་སང་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ཕེབས་པའི་ཡུ་རོབ་གྲོས་ཚོགས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་འཐུས་མི་རྣམས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་པའི་གནས་ཚུལ་འདིའི་ཐོག་ནས་འགོ་འཛུགས་གནང་ན་དབྱངས་སྒྲོན་ལགས། ལགས་ལགས་སོ། དོན་རྣམ་རྒྱལ་ལགས། དེ་སྤྱི་ཟླ་5་པའི་ཚེས་9་ཉིན་མོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་ནི་ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་པའི་རྗེས་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་འཇར་མ་ནི་ནས་ཡིན་པ་སྐུ་ཞབས་ཐོ་མཱས་མན་ལགས་ཀྱིས་ཨ་ནི་བཞུགས་སྒར་དུ་ཡོད་པའི་གསར་འགོད་པ་ཚོ་ལ་གསལ་སྟོན་དེ་འདྲ་ཞིག་གནང་ཤག། That the European Union is supporting his middle way approach of His Holiness. We are in favor of the autonomous situation there. And of course, we are against the suppression of the Tibetan people. So the most important is for us that the European Union is very close to the Tibetan ideas and the Tibetan people. དེ་ཡང་ཁོང་གིས་ཨ་ནི་དེ་རིང་གོང་ས་མཆོག་མཇལ་ཁ་ཡག་པོ་ཞེ་དྲག་བྱུང་སོང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གལ་གནད་སྐོར་ལ་བཀའ་སློབ་གནང་ཡོད་པ་དང་། སྤྱི་ཟླ་5་པའི་ཚེས་9་ཉིན་མོ་འདི་ནི་ད་ཡུ་རོབ་ཉིན་མོ་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཨ་ནི་ཚོགས་མི་རྒྱལ་ཁབ་མང་པོ་ཡོད་པའི་བར་ཨ་ནི་ཞི་བདེ་འཆམ་མཐུན་ཡོད་པ་འདི་གལ་གནད་ཆེན་པོ་ཡིན་པ་དང་། ཡུ་རོབ་སྤྱི་མཐུན་ཚོགས་པ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་པ། བོད་ནང་ཨ་ནི་དྲག་གནོན་བྱེད་བཞིན་པ་ལ་ངོ་རྒོལ་དང་། གལ་ཆེ་ཤོས་དེ་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་བོད་དང་བོད་མི་སེམས་ཐག་ཉེ་པོ་ཡོད་པ་སོགས་ཀྱི་སྐོར་བཀའ་སློབ་གནང་ཡོད་སྐོར་གསུངས་བཞག། དེ་ནང་བཞིན་སི་པན་གྱི་གྲོང་ཁྱེར་སྦར་སེ་ལོ་ན་ནས་ཡིན་པ་གྲོས་ཚོགས་འཐུས་མི་སྐུ་ཞབས་རོ་མན་ཊི་རི་མོ་ས་གིས་འདི་འདྲས་གསུངས་བཞག། He says that these values of freedom and democracy and justice and trust and truth are universal values that should be respected. And he has reminded that the European Union is created on these values. དེ་ཡང་ཁོང་གིས་གསུང་ཡག་བྱས་པ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པའི་ དེ་དེ་རིང་ཐོག་མ་ཡིན། དགའ་ཚོར་ཆེན་པོ་ཞེ་དྲག་བྱུང་ལ། གོང་ས་མཆོག་ལ་བཀའ་འདྲི་ཞུ་ཡ་གི་གོ་སྐབས་ཡང་བྱུང་། གོང་ས་མཆོག་གིས་མང་གཙོ་དང་རང་དབང་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ཡུ་རོབ་སྤྱི་མཐུན་ཚོགས་པ་ཡང་ཨ་ནི་གནས་ཚུལ་དེ་ཚོ་ལ་གཞི་བཞག་ནས་བཙུགས་པ་ཡིན་དུས། དེར་བདག་ཉར་དགོས་པའི་དྲན་སྐུལ་ཡང་གནང་བྱུང་ཞེས་གསུངས་བཞག་དེ་ནས་སྦྲ་སེལ་སི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་དང་འབྲེལ་བའི་སྐོར་གསར་འགོད་པར་ངོ་སྤྲོད་འདི་འདྲ་ཞིག་གནང་བཞག་བོད་དོན་འདི་ཡུ་རོབ་གྲོས་ཚོགས་ནང་ལ་གླེང་སློང་མུ་མཐུད་གནང་བ་འདི་རྒྱལ་བ་རིན་པོ་ཆེ་དགའ་ཚོར་ཆེན་པོ་དང་ཨ་ནི་མུ་མཐུད་གནང་དགོས་ཡ་གི་ཨ་ནི་ཞབས་སྐུལ་ཞུ་གནང་སོང་ལ། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པ་འདི་ད་མང་ཙམ་མཁྱེན་གསལ་དེར་རྒྱལ་སྤྱི་གི་ཨ་ནི་ཞི་ལྷིང་བརྟན་གསུམ་ཡོང་ཐབས་ལ་ཨ་ནི་ཚང་མས་ཀྱི་འབད་བརྩོན་བྱེད་ཡ་དང་། དམིགས་བསལ་གྱི་ཨ་ནི་གཅིག་གི་གཟུགས་པོའི་འཕྲོད་བསྟེན་ལས་བསམ་བློའི་འཕྲོད་བསྟེན་འདི་གལ་ཆེན་ཡིན་པའི་ཆ་ནས་ཨ་ནི་མང་ཚོགས་ཐོག་ནས་རེད། ད་ག་ནང་བཞིན་འགོ་ཁྲིད་རྣམ་པ་ཚོ་གི་ཨ་ནི་གཅིག་བསམ་བློའི་འཕྲོད་བསྟེན་ཐོག་ལ་ཡིན་པའི་ནས་དགོངས་པ་བཞེས་ཀྱི་གང་ལྟར་ཡུ་རོབ་མཐུན་ཚོགས་འདི་ཨ་ནི་གཅིག་རྒྱལ་སྤྱིའི་ནང་ལ་ཨ་ནི་ཞི་ལྷིང་བརྟན་གསུམ་དང་ཨ་ནི་ལུང་པ་མང་པོ་མཉམ་མཐུན་དེ་བྱས་ཀྱི་བསྡད་ཐུབ་པའི་འདི་ཨ་ནི་གཞན་དག་ལ་དཔེ་མཚོན་སྟོན་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བཀའ་མདོར་བསྡུས་ད་འདི་རེད། ནོ། ད་ཅི་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཟླ་བ་འདིའི་ཚེས་8་ནས་12་བར་ལ་བཞུགས་སྒར་རྡ་རམ་ས་ལར་བཞུགས་རྒྱུའི་རྗེས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་ཤེས་ཡོན་བསྟི་གནས་ཁང་ཁག་རེད། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་འཚམས་འདྲི་གནང་ཡོད་རེད། ལགས་སོ། དབྱངས་སྒྲོན་ལགས། ད་དེ་ནས་གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ་བདུན་ཕྲག་འདིའི་ནང་བཞུགས་སྒར་དུ་སྐབས་15་པའི་བཀའ་ཤག་གི་འཛིན་སྐྱོང་གི་ལས་དོན་འགན་འཁུར་བཞེས་ནས་ལོ་2་འཁོར་བའི་མཚམས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག་དེ་ཡང་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་བཀའ་བློན་རྣམ་པས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་བ་དང་། མཇལ་ཁའི་སྐབས་གོང་ས་མཆོག་གིས་བཀའ་སློབ་སྩལ་བའི་ནང་ལ། གོང་ས་མཆོག་སྐུ་ན་16་སྐབས་སུ་ཡོངས་འཛིན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་བོད་མིའི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་རྩིས་ལེན་གནང་བ་དང་། དེ་ནས་ཕྱི་ལོ་2011་ལོར་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་སྟེ། བོད་མིའི་ཆབ་སྲིད་ཀྱི་ལམ་ལུགས་དེ་དམངས་གཙོའི་རིང་ལུགས་ཐོག་ཤར་བསྐྱོད་ཐུབ་པ་བྱུང་བར་དྲན་གསོ་གནང་བའི་ཐོག་ད་ལམ་གཞུང་ཞབས་ལས་བྱེད་བགྲེས་ཡོལ་དུ་ཕེབས་མཁན་གྲངས་33་བཅས་ལ་བཀའ་སློབ་སྩལ་བ་བཞིན། ད་ལྟའི་གནས་སྟངས་ལ་མཚོན་ན། བོད་ཀྱི་ལོ་རྒྱུས་ཁྲོད་དུས་ཚོད་ཧ་ཅང་གཉན་འཕྲང་ཅན་ཞིག་གི་སྒང་གནས་ཡོད་སྟབས། ཡ་ང་བའི་དུས་སྐབས་འདིར་བོད་སྤྱི་པའི་དོན་དུ་དཀའ་ལས་རྒྱག་མཁན་ཚོ་ཚེ་རབས་ནས་ཚེ་རབས་བོད་དང་ལས་འབྲེལ་ཡོང་རྒྱུ་ཡིན་པ་དང་། གཞུང་ཞབས་ལས་བྱེད་པ་ཚོས་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཚེ་འདི་ཙམ་མ་ཟད་ཚེ་རབས་ཕྱི་མ་རྣམས་སུ་ཡང་ཕན་འབྲས་ཡོང་ངེས་ཡིན་པར་བརྟེན། སེམས་ཤུགས་མ་ཆག་པར་དཀའ་ལས་མུ་མཐུད་རྒྱག་དགོས་པ་ནན་སྐུལ་གནང་འདུག་མཇལ་ཁ་གྲུབ་མཚམས་སྲིད་སྐྱོང་མཆོག་གིས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་འདི་འདས་པའི་མི་ལོ་60་རིང་ཧྲ་ཏག་ཏག་ཐོག་རྒྱུན་འཛིན་གནས་ཐུབ་བྱུང་ཡོད་སྟབས། མགོན་པོ་གང་ཉིད་མཆོག་གི་བཀའ་དྲིན་རྗེས་སུ་དྲན་ནས་མ་འོངས་པར་མུ་མཐུད་འདི་ཕྱིའི་ལམ་སྟོན་བཀའ་སློབ་གསུང་གི་བདུད་རྩི་ཡང་ནས་ཡང་དུ་སྩོལ་གནང་ཡོང་བར་གསོལ་འདེབས་ཞུས་གནང་འདུག་གོང་ས་མཆོག་གི་གཟིམ་ཆུང་ནང་མཇལ་ཁའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་སྐབས་15་པའི་བཀའ་ཤག་གི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་དང་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས། ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་ལགས་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་བཅས་མཇལ་བཅར་དང་ལྷན་དུ་སྐུ་པར་བསྒྲོན་གནང་ཡོད་པ་རེད། ད་དེ་ནས་བདུན་ཕྲག་འདིའི་ནང་འདི་ག་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་ནས་མང་ཚོགས་ལ་བླང་དོར་གྱི་བཀའ་སློབ་གནང་བའི་ཁག་ནས་གལ་ཆེ་བ་ག་རེ་གསུངས་གནང་ཡོད་ན་དབྱངས་སྒྲོན་ལགས། ལགས་ལགས་སོ། དོན་རྣམ་རྒྱལ་ལགས། འདི་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གསོལ་འདེབས་ཞུས་དོན་ལྟར། ཨ་ནི་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་ཨ་ནི་ཁ་སང་སྤྱི་ཚེས་6་རེས་གཟའ་ཉི་མའི་ཉིན་ལ་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོ་ལ་དཔལ་ས་སྐྱའི་ཐུན་མོང་མ་ཡིན་པའི་གང་བློ་མའི་ལྗགས་ལུང་དང་། ཨ་ནི་ནད་གདོན་བར་ཆད་གེགས་སེལ་ཆེད་ཕུར་པའི་རྡོ་རྗེ་གཞོན་ནུའི་བཀའ་བསྒོ་དང་། ཨ་ནི་བླང་དོར་གྱི་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་རེད། སྐབས་དེར་གོང་མ་རིན་པོ་ཆེ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ད་བར་ལོ་རྒྱུས་ཐོག་བྱུང་མྱོང་མེད་པ་ཆོས་ལུགས་ཚང་མ་ཨ་ནི་ཐུགས་མཐུན་དམ་གཙང་ཡོད་པ་དང་། བོད་མི་ཚོ་ཚང་མ་འཚོ་བའི་གོམས་གཤིས་དང་སྐད་ཡིག་རེད། ཆོས་ལུགས་སོགས་གཅིག་གྱུར་ཡིན་པའི་ཆ་ནས་ཨ་ནི་ཕན་ཚུན་ཨ་ནི་མཐུན་ལམ་ཡག་པོ་ཞིག་གནང་དགོས་ཡ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་བཀའ་དེ་འདྲ་ཞིག་གནང་སོང་། གལ་ཆེ་ཤོས་ཅིག་ལ་ང་ཚོ་ཚང་མ་ལོ་འཆམ་པོ་ཡོང་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ལྷག་པར་དུ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་ཆོས་ལུགས་ཚང་མ་ལོ་ཐུགས་སྣང་དམ་ཚིག་འོ་ཆུ་གཅིག་འདྲེས། ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་ཅེས་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་མ་མྱོང་པ་ལྟ་བུའི་ད་ཐུགས་མཐུན་དམ་གཙང་ཐུགས་སུ་ཡོད་རེད། ད་རང་ང་ཚོ་མི་རིགས་ཀྱི་ཆ་ནས་བྱས་པ་ཡིན་ན་ད་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། སྐད་ཡིག་གཅིག་པ། གོམས་གཤིས་གཅིག་པ། ཆོས་བརྒྱུད་གཅིག་པ། གང་ལྟར་གཅིག་ས་ཐམས་ཅད་ནས་གཅིག་པའི་ཆ་རྐྱང་རྐྱང་མ་གཏོགས་མི་འདྲ་བའི་ཁྱད་པར་ཟེར་ཏེ་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ལྷག་པར་དུ་ཡང་ང་རང་ཚོ་ད་དམིགས་ཡུལ་དང་བསྒྲུབ་བྱ་གཅིག་ཡིན་དུས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་བརྒྱབ་བྱས། གནས་སྐབས་ཀྱི་འཕྲལ་སེལ་གྱི་ཅིག་དོན་དག་ཆུང་ཙག་ལ་ཡང་ མགོ་མ་འཁོར་གང་ལྟར་རྩ་བའི་དམིགས་ཡུལ་དེ་བསྒྲུབ་བྱ་གང་ཡིན་པ་དེ་ཡིན་ནི་འགྲུབ་ཐུབ་ཡག་ལ་ཚང་མས་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡག་དེ་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་དཔེ་མ་སྲིད་གལ་ཆེན་པོ་རེད། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཆགས་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། ཟླ་བ་འདིའི་ཚེས་3་ནས་དབུ་འཛུགས་ཀྱིས་དད་ལྡན་པ་ཚོ་ལ་སྒྲོལ་མ་ཉེར་གཅིག་གི་བཀའ་དབང་དང་། སྒྲོལ་མ་མཎྜལ་ཞེས་པའི་ཆོ་གའི་ཆེད་སྒྲིག་མཛད་གནང་གྲུབ་པའི་རྗེས་ལ། ཁ་སང་ཕྱི་ཚེས་6་ཉིན་ས་གནས་བོད་མི་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་གང་བློ་མའི་ལྗགས་ལུང་སོགས་ཆོས་འབྲེལ་ཁག་ལེགས་པར་གྲུབ་པའི་རྗེས། རིམ་བཞིན་ད་ཅིག་གོང་ཞུས་བླང་དོར་བཀའ་སློབ་དེ་འདྲ་ཞིག་སྩལ་གནང་སོང་། སྲས་དོན་རྣམ་རྒྱལ་ལགས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2017་ལོའི་ནང་ལ་ད་བོད་ནང་གི་གནས་ཚུལ་དང་འབྲེལ་བའི་སྐོར་ལ་སྙན་ཐོ་ཞིག་ཏུ་བཏོན་གནང་འདུག་ག་འདི་ངོ་སྤྲོད་ཞིག་གནང་རོགས་གནང་། ད་ལྟ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2017་ལོར་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་སྙན་ཐོ་འདོན་སྤེལ་གནང་པ་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་བར་ཞིབ་འཇུག་རྒྱུས་ལོན་དང་། རྒྱ་ནག་གཞུང་གིས་བོད་ནང་དུ་ལག་བསྟར་བྱེད་བཞིན་པའི་དྲག་གནོན་སྲིད་བྱུས་ཁག་མྱུར་དུ་མཚམས་འཇོག་དགོས་པའི་སྐུལ་འདེད་གནང་འདུག་སྙན་ཐོ་དེའི་ནང་གསལ་བར། ཕྱི་ལོ་2017་ལོར་རྒྱ་ནག་གཞུང་གིས་དབུལ་ཐར་མཁྲེགས་གཏོར་གྱི་མིང་བྱང་འོག་བོད་ས་ཡོངས་སུ་དོགས་ཟོན་མྱུལ་ཞིབ་ལས་གཞི་མང་པོ་ཁྱབ་གདལ་དང་ཤུགས་ཆེར་བཏང་སྟེ། ཏང་སྲིད་འགོ་ཁྲིད་ལས་བྱེད་སྟོང་ཕྲག་མང་པོ་ཆེད་གཏོང་གིས་ཞིང་འབྲོག་མང་ཚོགས་ལ་དོགས་ཟོན་མྱུལ་ཞིབ་དང་ཆབ་སྲིད་སློབ་གསོ་སྤྲོད་ཐབས་བྱས་ཡོད་ལ། སྔོན་ཐོན་འཕྲུལ་ཆས་བེད་སྤྱད་དེ་ཁྲིམས་སྒྲིག་དང་བཅའ་ཁྲིམས་སྲིད་ཇུས་མང་པོ་གསར་དུ་ལག་བསྟར་གྱིས་ཞི་བའི་ཐོག་ནས་སྲིད་གཞུང་ལ་སྐྱོན་བརྗོད་དང་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་མཁན་ཚོར་དམ་དྲག་དང་བཙན་གནོན་བྱས་ཡོད་པ་གསུངས་འདུག་སྔ་ཕྱི་བར་གསུམ་གྱི་བཙན་གནོན་ལྟ་ཞིབ་བྱ་རྒྱུ་དེ་བོད་མི་ཚོས་རྒྱལ་སྤྱིའི་སྟེང་རྒྱ་ནག་གཞུང་གིས་བོད་ནང་དུ་ཁྲིམས་འགལ་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་སྟེ། བོད་མི་ཚོར་མི་སྤྱོད་ལས་འདས་པའི་མནར་གཅོད་ལག་བསྟར་བྱས་པའི་ནག་ཉེས་ལ་དོ་སྣང་ཡོང་ཆེད། མུ་མཐུད་ཞི་རྒོལ་དང་སྐུ་ལུས་མེར་སྲེག་བྱུང་བཞིན་པ་གསུངས་འདུག་རྣམ་རྒྱལ་ལགས། དེ་ནས་ད་ཡང་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ཨ་ནི་ཨེ་ཤ་ཡ་རླུང་འཕྲིན་ཁང་རེད། ཨ་མི་རི་ཀའི་རླུང་འཕྲིན་ཁང་ལ་འདུག་སེ་གཟིགས་སྐོར་དང་འབྲེལ་བའི་སྐོར་ལ་འདུག་སེ་གནས་ཚུལ་མུ་མཐུད་སྙན་སྒྲོན་ཞུ་ཡ་དེ་ལ། ཨ་ནི་ཕྱི་ཟླ་5་པའི་ཚེས་8་ཉིན་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་དོན་གཅོད་ལས་ཁང་ལ་རབ་གནས་དང་། ཨ་ནི་ལས་བྱེད་རྣམས་ལ་བཀའ་སློབ་སྩལ་གནང་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཨ་རིའི་ནང་ལ་འཚར་ལོངས་བྱུང་བཞིན་པའི་བུ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་ཐད་ལ་སྦྱོང་བརྡར་སྤྲོད་རྒྱུའི་ཐད་ལ་དམིགས་བསལ་ཐུགས་སྣང་དགོས་པ་ནན་ཏན་གྱིས་བཀའ་སློབ་ཕེབས་ཡོད་པ་རེད་ལ། གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ནི་བོད་མི་ཙམ་མ་ཟད་འཛམ་གླིང་ཀུན་ལ་ཨ་ནི་ཕན་ཐོགས་སྒྲུབ་ནུས་པ་ཞིག་ཡིན་དུས། དེ་ད་བོད་མི་ཚོས་བདག་ཉར་བྱེད་དགོས་པ་དང་། དེ་ཡོང་བར་ངེས་པར་དུ་ཨ་ནི་བོད་ཀྱི་སྐད་ཡིག་ཤེས་དགོས་པ་གལ་ཆེན་པོ་ཡིན་པ་བཀའ་སློབ་འདི་འདྲ་ཞིག་སྩལ་གནང་བཞག་གློག་ཀླད་ཡོད་ན་མེད་ན་ཁོ་བོད་ཡིག་འབྲི་ཡ་དེ་གལ་ཆེན་པོ་དང་། ང་རང་ཚོ་ནང་ཁུལ་ཕར་ཚུར་ཡི་གེ་བཏང་ཡ་དེ་ཡིན་གཅིག་མིན་གཅིག་བོད་ཡིག་ལ། ད་བོད་ཀྱི་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་ཀྱི་རྩ་བ་འགྲོ་དེ་བོད་སྐད་དང་བོད་ཡིག་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ད་གཏིང་ཆགས་པོ་ཞིག་མ་བྱུང་བ་ཡིན་ན། ད་ད་ལྟའི་མི་ཐོག་འདི་ད་ད་ལྟ་ཨོ་ཟེར། ད་མ་འོངས་པ་ན་ཡ་དེ་ཡི་གེ་ཕྲུ་གུ་ཚོ་ཚོའི་སྐབས་ལ་ཡ་སྔ་མོ་བོད་པ་རེད་ད་ཟེར་ཞིག་མ་གཏོགས། ཨ་ནི་བོད་པའི་བོད་སྐད་མི་ཤེས་ན་དེ་འདྲའི་བཟོ་ལྟ་འགྲོ་ཚུལ་ཆགས་ཡ། གཞན་ལ་སྐད་ཆ་བཤད་དུས་ག་དུས་ནས་ཞེ་ས་བཤད་ཡ་དང་། སོ་སོ་རང་གི་སྐོར་བཤད་ཡ་ཡིན་ན་ཞེ་ས་མ་བཤད་ཡ། ད་དེ་རིང་ཁ་སང་ངས་མི་མང་པོ་ཁྱེད་རང་ག་ནས་ཡོང་པ་ཟེར་ནས་ང་ནིའུ་ཡོག་ནས་ཕེབས་པ་ཡིན་ཟེར། དེ་ནས་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་སྙན་སེང་ཞུས་པའི་སྐབས་ལ། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ལྟར་གཞུང་དང་ཨ་ནི་གྲོས་ཚོགས་ཁག་ལ་འབྲེལ་ལམ་གནང་རྒྱུ་དང་། ད་ལྟ་ཨ་ནི་ཨ་མི་རི་ཀ་དང་ཁེ་ན་ཌ་བཅས་ནང་ལ་བོད་མི་ཁྲི་ཚོ་འགའ་ཤས་ཡོད་པ་དེ་དག་དང་འབྲེལ་ལམ་གནང་རྒྱུ། ཨ་ནི་རྒྱ་མི་རིགས་དང་འབྲེལ་ལམ་གནང་ཕྱོགས་ཀྱི་ལས་དོན་སྙན་སེང་ཞུས་གནང་སོང་། དེ་རྗེས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་མི་རི་ཀའི་རླུང་འཕྲིན་ཁང་ངམ་ Voice of America དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་ལ་ད་བཅར་འདྲིར་དང་ལེན་གནང་སྟེ་ཆེད་ཕེབས་གནང་ཡོད་པ་དང་འབྲེལ། རླུང་འཕྲིན་ཁང་གི་ལས་བྱེད་སྤྱི་ཡོངས་མཇལ་འཕྲད་དང་བླང་དོར་གྱི་བཀའ་སློབ་སྩལ་གནང་སོང་། འདས་པའི་ཉིན་ཤས་རིང་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་རིའི་རྒྱལ་སའི་ཁུལ་དུ་ཆོས་འབྲེལ་གྱི་མཛད་འཕྲིན་ལེགས་པར་གྲུབ་པའི་རྗེས། ཁ་སང་ཕྱི་ཟླ་5་པའི་ཚེས་9་ཉིན་མོ་ལ་ཨ་མི་རི་ཀའི་ས་གནས་གཞན་དུ་འདུག་སེ་ཕེབས་ཐོན་གནང་ཡོད་རེད། ལགས་སོ། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་བཞིན་པ་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་བོད་ནང་འགྲིམ་འགྲུལ་བཀག་སྡོམ་གྱི་ཐབས་ཇུས་ལག་བསྟར་ཇི་ལྟར་བྱེད་བཞིན་པའི་སྐོར་སྙན་ཐོ་འདོན་སྤེལ་གནང་འདུག་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་བོད་ནང་ལྟ་སྐོར་ཡོང་རྒྱུར་སྒོ་མོ་ཕྱེ་ཡོད་ལུགས་ གཏམ་བཤད་དང་དྲིལ་བསྒྲགས་སྤེལ་གྱི་ཡོད་པ་མ་ཚད། རྒྱ་ནག་གི་གཞུང་འབྲེལ་མི་སྣ་དང་སྐུ་ཚབ་ཚོགས་ཆུང་སོགས་ཡུལ་གྲུ་གང་སར་སྐོར་སྐྱོད་ཀྱིས་རྒྱ་ནག་གིས་བོད་འཛུགས་སྐྲུན་ཡར་རྒྱས་བཏང་པའི་གནས་སྟངས་ཁྱབ་བསྒྲགས་བྱས་པ་དང་། དེ་མཚུངས་བོད་ནང་བདེ་སྐྱིད་དང་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེ་ཡོད་པའི་ཕྱིར་བསྒྲགས་བྱེད་ཀྱི་ཡོད་པ་ལས། དོན་དངོས་ཐོག་བོད་ནང་འགྲུལ་སྐྱོད་ཀྱི་རང་དབང་ལ་དམ་དྲག་སྔར་ལྷག་བྱེད་བཞིན་ཡོད་པ་གསལ་སྟོན་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་སྙན་ཐོ་དེའི་དགོས་དམིགས་དང་ནང་དོན་རགས་ཙམ་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ང་ཚོའི་སྙན་ཐོ་འདིའི་ནང་དོན་གཙོ་བོ་རྒྱ་ནག་གཞུང་ནས་བོད་ཀྱི་གནད་དོན་ཐོག་ལ་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ཅིག་འབྲེལ་བ་བྱེད་སྟངས་ཐོག་ནས་འདྲ་མཉམ་མེད་པའི་གནས་སྟངས་ག་འདྲ་བྱེད་ཀྱི་ཡོད་རེད། འདི་གཞི་བཞག་པའི་ཐོག་ནས་བོད་ནང་ལོགས་ལ་ཅིག་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ནང་གི་གཞུང་གི་ལས་བྱེད་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། ཡུལ་སྐོར་སྤྲོ་འཆམ་པ་སུ་ཡིན་པ་ཡིན་ནའི་ཅིག་བོད་ས་ཁུལ་ཡོངས་དང་ལྷག་པར་དུ་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་སོགས་ལ་བྱས་པ་ཡིན་ན་ཕྱི་མི་ཡོང་ཡག་ལ་ཅིག་འགོག་རྐྱེན་མང་པོ་ཞིག་བཟོས་བྱས་ཅིག་འགྲོ་མ་བཅུག་པའི་ཐད། དཔེར་ན་ཕྱི་ལུས་ཡོད་པའི་ཨ་མི་རི་ཀ་དང་ཅིག་ནུབ་ཕྱོགས་རྒྱལ་ཁབ་སོ་སོའི་མི་སེར་ཡིན་པའི་བོད་མི་ཚོ་ཡིན་པའི་གནས་སུ་བོད་ལ་འགྲོ་དགོས་ཡག་གི་ཐབས་ཤེས་བྱེད་པའི་སྐབས་རྒྱ་ནག་གཞུང་གིས་འགོག་རྐྱེན་བྱེད་ཀྱི་ཡོད་པ་གང་ཞིག་ལ་རྒྱ་ནག་གི་རྒྱ་རིགས་མང་པོ་ཞེ་པོ་ཅིག་གཞུང་གི་ལས་བྱེད་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། འདི་ཚོ་ལ་སོགས་པ་ཅིག་ཕྱིའི་རྒྱལ་ཁབ་ཁག་སྣང་བ་གང་ཚོད་ཅིག་འགྲོ་གི་ཡོད་པ་འདི་ཚོའི་ཐོག་ལ་ང་ཚོས་ཞིབ་འཇུག་བྱས་བྱས་ད་ད་ལྟའི་འདི་གནས་སྟངས་འདི་འདྲས་འདྲ་མཉམ་མེད་པ་འདི་བསྟན་བཞག་པ་ཅིག་སྙན་ཐོ་ཆགས་དང་། ད་འདིའི་ནང་ལ་རྒྱ་ནག་ངོས་ཕྱོགས་ནས་ཅིག་འདས་པའི་ལོ་འགའ་ཤས་ཅིག་ནང་ལོགས་ལ་ཕྱི་ལོགས་ལ་རྒྱ་རིགས་ཡོང་པ་དང་ཅིག་ཕར་བོད་ས་ཁུལ་ནང་ལ་ཅིག་ཕྱི་རྒྱལ་མི་བཏང་པ་རྩིས་བརྒྱབ་པ་ཡིན་ན་ཅིག་ལྡབ་གཉིས་ལྡབ་ལས་ལྷག་ཅིག་རྒྱ་རིགས་ཕྱི་ལོགས་ལ་མང་ཡོང་གི་ཡོད་པའི་སོགས་འདི་འདྲས་ཅིག་ང་ཚོས་ཕྱོགས་གཅིག་འདི་ནང་བཏོན་པ། ལགས་སོ། ཡང་བདུན་ཕྲག་འདི་ནང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བོད་མི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་སྐོར་འབོད་སྐུལ་གནང་འདུག་དབྱངས་སྒྲོན་ལགས། ལགས་སོ། རྣམ་རྒྱལ་ལགས། འདི་ལྟར་ཁ་སང་ཕྱི་ཟླ་5་པའི་ཚེས་7་ཉིན་མོ་འདི་ནི་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐྱེས་སྐར་དུས་ཚིགས་ཡིན་པ་རེད་ཤག་ལ། དུས་ཚིགས་འདི་དང་སྟབས་བསྟུན་ནས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའམ་Amnesty International ཞེས་པས་ཨ་ནི་རྒྱ་ནག་གཞུང་ལ་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་ལུགས་སྤྱི་བསྒྲགས་ཤིག་སྤེལ་གནང་བའི་བརྒྱུད་འབོད་སྐུལ་གནང་བཞག་སྤྱི་བསྒྲགས་འདིའི་ནང་ལ་ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ནས་བོད་ཀྱི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་དགོས་ལུགས། རྒྱ་ནག་གཞུང་གི་རྩ་ཁྲིམས་དང་ལུགས་མཐུན་གྱི་འབྲེལ་ཡོད་ལས་ཁུངས་ཁག་ཏུ་ཞུ་གཏུག་བྱས་པ་མ་ཟད། ཁོང་གི་ལས་འགུལ་སྐོར་ཨ་མི་རི་ཀའི་New York Times ཞེས་པའི་གསར་འགྱུར་བརྒྱུད་ལམ་ནང་ལ་ཨ་ནི་བརྙན་འཕྲིན་བརྒྱུད་ལམ་ནས་ཕྱིར་བསྒྲགས་བྱས་པའི་དོན་རྐྱེན་འོག་ནས་ཕྱི་ལོ་2016་ལོར་ཨ་ནི་འཛིན་བཟུང་དོ་དམ་བྱས་པའི་མཐར། འདི་ལོའི་སྤྱི་ཟླ་དང་པོའི་ནང་ལ་ཁྲིམས་བཤེར་བྱས་ཡོད་རེད། དེ་ལས་ད་ལྟ་བར་དམིགས་བསལ་ཁྲིམས་ཐག་བཅད་ཡོད་མ་རེད། འོན་ཀྱང་གལ་སྲིད་ནག་ཉེས་ཕོག་པ་ཡིན་ན། ལོ་ངོ་15་ཙམ་གྱི་བཙོན་འཇུག་བྱེད་སྲིད་པ་རེད་ཅེས་བཀོད་ནས། གང་ལྟར་ཁོང་གིས་ཨ་ནི་བོད་པའི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་སྟངས་ཀྱང་རྒྱ་ནག་གཞུང་གི་ཁྲིམས་ལུགས་གཞིར་བཟུང་འཐབ་རྩོད་གནང་ཡོད་པའི་བརྒྱུད་རིམ་རྣམས་ད་ལུང་འདྲེན་གནང་རྗེས། གང་ལྟར་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་ཆ་རྐྱེན་གང་ཡང་གནོན་ཤུགས་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཅིག་འདུག་ཞུས་གནང་བཞག་ལགས་སོ། བོད་དང་འབྲེལ་བའི་གསར་འགྱུར་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། དབྱིན་ཡུལ་ལྷོ་ཕྱོགས་སུ་ཆགས་པའི་མིལ་ཊོན་ཀེན་སི་གྲོང་ཁྱེར་ནས་བཅའ་བཞུགས་གནང་མཁན་དང་བོད་དོན་རྒྱབ་སྐྱོར་བ་ལྕམ་ཀེ་ཐ་རིན་སྐོཊ་ལགས་ཀྱིས་2014་ལོར་གྲོང་ཁྱེར་དེའི་སྔོ་ལྗང་མཛེས་སྡུག་ལྡན་པའི་སྐྱེད་མོས་ཚལ་དུ་ཆགས་པའི་ནི་པོན་སན་མ་ཧོ་ཡོ་ཀི་ཞེས་ཉི་ཧོང་གི་ནང་པའི་ལྷ་ཁང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་འགོ་འཛུགས་གནང་ཡོད་པ་བཞིན། ཉེ་ལམ་ཚེས་6་ཉིན་ལྷ་ཁང་གི་མཁན་པོ་དང་དགེ་འདུན་པ་ཁག་ཅིག་དབུ་བཞུགས་ཐོག་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་ལྔ་པ་དེ་གནང་ཡོད་འདུག་དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱི་ཕྱག་རོགས་བསྟན་འཛིན་ཀུན་དགའ་ལགས་ཀྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་རིམ་སྐོར་ངོ་སྤྲོད་གནང་བར། མཛད་སྒོ་འདི་ཞུ་དགོས་ར། འདི་ལས་འགུལ་འདི་སྤེལ་ས་འདི་ཨ་ནི་ཕ་གི་ཨ་ནི་མིལ་ཊོན་ཀིན་སི་གི་ས་གནས་ལ་ཡ་ཉི་ཧོང་གི་ནང་པའི་དགོན་པ་ཅིག་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ལོ་ལྟར་རེ་བཞིན་གནང་གི་ཡོད་རེད། ཨ་ནི་དགོན་པ་གི་ནང་ལོགས་ཀྱི་ད་འདི་ཅིག་ཁོང་ཚོ་གི་རྐུབ་བཀྱག་འདྲ་བོ་མང་པོ་ཅིག་རྒྱབ་ཡ་རྒྱབ་ཤག་ད་དེ་ཚོ་ཚང་མ་ཁེངས་བྱས་ནས་ཨ་ནི་མི་ཁ་ཤས་ནང་ལོགས་བསྡད་ས་མེད་བྱས་ཨ་ནི་ཕྱི་ལོགས་ནས་ཨ་ནི་ཁོང་ཚོ་མཛད་སྒོ་དེ་ཚོ་ནང་ལ་མཉམ་ཞུགས་འདུག་གནང་ཡོད་རེད། མཛད་སྒོ་འདིའི་སྐབས་ལ་མེ་ཡར་གྱི་ངོས་ནས་གསུང་བཤད། ཨ་ནི་དེ་རྗེས་ལ་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ངོས་ནས་གསུང་བཤད། ཨ་ནི་ས་གནས་རང་གི་ཡང་ཕ་གིའི་གཞས་པ་གྲགས་ཅན་ཅིག་ཡོད་རེད། ལི་ཞུ་གི་རེད། ཁོ་རང་ལ་ཁོ་རང་གི་ཡང་འདིའི་ལས་འགུལ་དང་འབྲེལ་བའི་གི་ཡང་གཞས་ཅིག་བརྩམས་གནང་བྱས། ཨ་ནི་འོ་འདི་གཞས་འདི་ཡང་ཁོ་རང་གི་ཕ་གིའི་མི་མང་ལ་ཡང་སྤྱན་འབུལ་ཞུས་གནང་སོང་། ཨ་ནི་འདིའི་མཛད་སྒོ་འདི་ཆ་ཚང་གྲུབ་པ་དང་ཨ་ནི་ཕ་གིའི་དགོན་པ་འདིའི་གི་ནམ་རྒྱུན་དུ་ནས་ཕ་གིའི་སྟངས་འཛིན་གནང་མཁན་འདྲ་བོ་ཨ་ནི་ཉི་ཧོང་གི་དགེ་འདུན་པ་ཨ་ནི་ཁོ་རང་ཚོ་བྱས། ཨ་ནི་མེ་ཡར་བྱས། སྐུ་ཚབ་དོན་གཅོད་བྱས། ཨ་ནི་ལས་འགུལ་གོ་སྒྲིག་གནང་མཁན་ཨ་ད་ང་ཚོ་བོད་དོན་རྒྱབ་སྐྱོར་བ་ཨ་ཅེ་ཁེ་ཐ་རིན་མོ་སི་ཊིན་སྐོཊ་བྱས། ཨ་ནི་ཚང་མ་ཐུན་མོང་གི་ཐོག་ནས་ཨ་ནི་རྒྱལ་དར་འདི་དགོན་པ་ནང་ལོགས་ནས་བྱས་ནས་ཨ་ནི་ཕྱི་ལོགས་ལ་ཨ་ད་ཐང་དེ་ལ་ཡ་སྒྲེང་འཛུགས་གནང་ཡོད་རེད། རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོའི་ཐོག་ལ་གྲོང་ཁྱེར་སྤྱི་ཁྱབ་པ་ཌེ་ཝིཌ་ཧོ་ཀིན་སི་ལགས་ཀྱིས་གསུང་བཤད་ནང་། བོད་ནང་གི་གནས་སྟངས་ལ་ལྟ་བ་ཡིན་ན། བོད་ནང་འདི་ལྟ་བུའི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་ཚེ། དུས་ཡུན་རིང་པོའི་བཙོན་འཇུག་གི་ཉེས་ཆད་ཕོག་རྒྱུ་ཡིན་པར་བརྟེན། ད་རེས་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་འདིའི་བརྒྱུད་བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་གསུངས་འདུག། ལགས་ལགས་སོ། བསོད་ནམས་རྣམ་རྒྱལ་ལགས། དེ་ནས་བོད་ནང་གི་གནས་ཚུལ་ཅིག་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་དེ་སྔོན་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་གཏོགས་པའི་ནག་ཆུ་རྫོང་གི་ས་ཁུལ་དེ་ད་ཆ་གྲོང་ཁྱེར་ཅན་དུ་བསྒྱུར་བའི་གསལ་བསྒྲགས་དང་འབྲེལ་མཛད་སྒོ་ཞིག་ཀྱང་འདུག་སེ་གནང་བཞག། ནག་ཆུ་ས་ཁུལ་གྱི་གྲོང་རྡལ་མང་པོ་ཞིག་རྒྱ་སྐྱེད་དང་འཛུགས་སྐྲུན་བྱས་ནས་གྲོང་ཁྱེར་ཅན་དང་། གྲོང་ཁྱེར་ནས་དེང་རབས་ཅན་དུ་བསྒྱུར་རྒྱུ་ཡིན་པའི་སྐོར་དང་། ད་ཆ་ནག་ཆུ་གྲོང་ཁྱེར་ནི་བོད་ལྗོངས་ཀྱི་ས་ཁུལ་རིམ་པའི་གྲོང་ཁྱེར་ཆེ་ཤོས། ལྷ་ས་གྲོང་ཁྱེར་དང་ཆབ་མདོ་གྲོང་ཁྱེར། གཞིས་རྩེ་གྲོང་ཁྱེར། ཉིང་ཁྲི་གྲོང་ཁྱེར་དང་ལྷོ་ཁ་གྲོང་ཁྱེར་བཅས་ཀྱི་རྗེས་སུ་ད་ནག་ཆུ་གྲོང་ཁྱེར་དེ་རེད་དེ། རྒྱ་ནག་རྒྱལ་ཡོངས་ཀྱི་ས་བབ་ཆེས་མཐོ་ཤོས་ཀྱི་ས་ཁུལ་རིམ་པའི་གྲོང་ཁྱེར་གྱི་གྲས་སུ་གྱུར་ཡོད་པ་རེད་ཤག། རྒྱ་ནག་གཞུང་གིས་གསུངས་ན་ནག་ཆུའི་གྲོང་ཁྱེར་ཡོངས་ཀྱི་ས་ཆའི་རྒྱ་ཁྱོན་ཧེག་ཊར་ས་ཡ་42ཡོད་པ་དང་། དེ་བཞིན་ཕྱུགས་ཟོག་སེམས་ཅན་དང་སྨན་རྩྭ་སོགས་ཀྱི་ཐོན་ཁུངས་གཞི་རྒྱ་ཆེན་པོ་ཡོད་པ་དང་། ནག་ཆུ་གྲོང་ཁྱེར་གྱི་ནང་ལ་མ་འོངས་ད་དུང་འཛུགས་སྐྲུན་ཡར་རྒྱས་གོང་འཕེལ་འགྲོ་རྒྱུའི་རེ་བ་བཟང་པོ་ཡོད་ལུགས་ཀྱི་གནས་ཚུལ་བཀོད་ཡོད་པ་དང་། གྲོང་ཁྱེར་དང་གྲོང་རྡལ་ཅན་གྱི་མི་གྲངས་མང་བའི་སྤྱི་ཚོགས་ཤིག་ཏུ་འགྱུར་རྒྱུ་ཡིན་པའི་སྐོར་འདུག་ཅེས་གནས་ཚུལ་ནང་ལ་བཀོད་བཞག། བོད་དང་འབྲེལ་བའི་གནས་ཚུལ་མཐའ་དོན་སྙན་སྒྲོན་ཞུ་ཡས་འདི། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་རྩེད་རྒྱུའི་འདི་ལོ་ཀོ་ནི་ཧྥ་ཞེས་པའི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་ཁོངས་སུ་མེད་པའི་རྒྱལ་ཁབ་དང་མི་རིགས་ཁག་གིས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཐེངས་དང་པོ་མཉམ་ཞུགས་གནང་གཏན་འཁེལ་འདུག། ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་སྤྱི་ཟླ་5པའི་ཚེས་31ཉིན་དབུ་འཛུགས་ཀྱིས་སྤྱི་ཟླ་6པའི་ཚེས་9བར་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་གནང་རྒྱུ་དང་། རྩེད་འགྲན་དབུ་འབྱེད་ཉིན་དང་པོ་སྟེ་སྤྱི་ཟླ་5པའི་ཚེས་31ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དང་། ཨག་བྷ་ཛི་ཡ་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་འགྲན་བསྡུར་ཐོག་མ་དེ་གནང་གཏན་འཁེལ་འདུག། གསན་མཁན་རྣམ་པ་ཚོ། བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དུམ་བུ་གཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ནང་ལ། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་བྱང་ཀོ་རི་ཡའི་ནང་འཛིན་བཟུང་དོ་དམ་བྱས་པའི་ཨ་མི་རི་ཀའི་བཙོན་པ་གསུམ་གློད་གྲོལ་བཏང་པའི་གནས་ཚུལ་ཐོག་དབྱངས་སྒྲོན་ལགས། ལགས་སོ། བསོད་ནམས་རྒྱལ་ལགས། འདི་ལྟར་བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་མི་རི་ཀའི་ཡུལ་མི་གསུམ་དེ་ཁ་སང་རེས་གཟའ་ཕུར་བུའི་ཐོ་རེངས་ལ་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་སུ་ཡོད་པའི་ཨན་ཌྲོ་ཞེས་པའི་གནམ་ཐང་དུ་འབྱོར་བའི་སྐབས་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཁོང་གསུམ་ལ་དགའ་བསུ་ཞུས་གནང་ཡོད་པ་དང་། དེ་ནི་ད་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་མ་གནང་གོང་ལ་བྱང་ཀོ་རི་ཡས་བཟང་ཕྱོགས་ཀྱི་གོམ་བགྲོད་ཞིག་སྤོས་ནས་ཨ་མི་རི་ཀའི་ཡུལ་མི་གསུམ་འདི་བཙོན་གྲོལ་བཏང་བ་ཞིག་ཡིན་པ་རེད། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་ཡུལ་མི་གསུམ་གློད་གྲོལ་བཏང་བ་ལ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་ཁོང་ལ་བསྔགས་བརྗོད་ཞུས་གནང་ཤག། སྲིད་འཛིན་ཁྲོམ་མཆོག་གིས་ད་ཡང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འབྲེལ་བ་འགྱུར་བ་འགྲོ་བཞིན་པ་འདིའི་ཐོག་ལ་སྲིད་འཛིན་ཁྲོམ་མཆོག་གིས་གསལ་སྟོན་གནང་ཡ་ལ། ང་ཚོས་འབྲེལ་བ་གསར་པ་ཞིག་བཙུགས་ཀྱི་ཡོད། ཁོང་གིས་ང་ཚོའི་ཡུལ་མི་རེ་བ་བྱས་པའི་སྔོན་ལ་ད་ཅིག་བཙོན་གྲོལ་བཏང་བ་རེད། འདི་ནི་གནས་ཚུལ་ཆེན་པོ་ཅིག་རེད། ངས་འདི་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་ཅེས་དེ་འདྲས་ཅིག་གསལ་སྟོན་གནང་ཤག། ཡང་མཱན་མཱར་ནང་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་གནས་སྟངས་དང་འབྲེལ་བའི་གནས་ཚུལ་ཐོན་པ་ཅིག་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ནས་ཉེ་ལམ་མཱན་མཱར་གྱི་རོ་ཧིན་གྱའི་གྲངས་ཉུང་མི་རིགས་ཀྱི་གནས་སྟངས་ལ་རྟོག་ཞིབ་སླད། མཱན་མཱར་དང་བང་ལ་དེཤ་གཉིས་སུ་སྐོར་སྐྱོད་གནང་རྗེས་སྐུ་ཚབ་ཚོགས་པ་ཕྱིར་ལོག་ཕེབས་པའི་རྗེས། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ཧིའུ་མན་རའིཊ་སི་ཝོཆ་འམ་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་སོགས་ཚོགས་པ་ཞིག་ཐུན་མོང་གིས་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་ནས་མཱན་མཱར་གཞུང་གིས་རོ་ཧིན་གྱའི་གྲངས་ཉུང་མི་རིགས་ཐོག་ལག་བསྟར་བྱེད་བཞིན་པའི་ཆེས་གདུག་རྩུབ་ཅན་གྱི་བྱ་སྤྱོད་དེ་རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་དུ་སྐྱེལ་དགོས་པའི་སྐུལ་མ་གནང་འདུག། ཚོགས་པ་དེའི་ཁོངས་ནས་Fortify Rights ཞེས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་སྤྱི་ཁྱབ་འགན་འཛིན་མེ་ཐིའུ་སི་མིཐ་ལགས་ཀྱིས། མཱན་མཱར་ནང་དྲག་པོའི་སྒྲིག་འཛུགས་ཀྱིས་རོ་ཧིན་གྱའི་ཁ་ཆེ་གྲངས་ཉུང་མི་རིགས་ཐོག་ཡ་ང་སྙིང་རྗེ་མེད་པར་མི་གསོད་ཁྲག་སྦྱོར་གྱི་ལས་འགུལ་ལ་གཞུང་ཕྱོགས་ནས་དྲང་བདེན་གྱི་ཞིབ་འཇུག་ཡོང་ཐབས་མེད་པར་བརྟེན། བྱ་སྤྱོད་དེ་དག་རྒྱལ་སྤྱིའི་ནག་ཅན་ཁྲིམས་རར་སྐྱེལ་དགོས་པ་ལས་གཞན་ཐབས་ཤེས་གང་ཡང་ལྷག་མེད་པའི་སྐོར་གསལ་སྟོན་གནང་བཞག། ལགས། དེ་ནས་རྒྱལ་སྤྱིའི་གནས་ཚུལ་མུ་མཐུད་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་རྒྱལ་ཁབ་འདིའི་ནང་ལ་ཨན་པང་ཟེར་བའི་རྐྱེན་ངན་གོད་ཆག་གི་ཉེན་སྲུང་ཁེ་གཉེར་ལས་ཁང་གསར་འཛུགས་བྱེད་མཁན་ཝུ་ཞའོ་ཝེ་ཟེར་བའི་ཐོག་ལ་མང་ཚོགས་མགོ་སྐོར་བསླུ་བྲིད་ཀྱིས་དངུལ་བསྡུ་རུབ་བྱས་ཡོད་པའི་སྐྱོན་འཛུགས་ཀྱི་ཁོ་པའི་ཐོག་ལ་ལོ་18ཀྱི་བཙོན་འཇུག་ཉེས་ཆད་བཏང་བཞག། ད་ཁེ་གཉེར་ལས་ཁང་འདིའི་ཚོང་ལས་གཉེར་ཕྱོགས་ལ་ཞིབ་བཤེར་གྱིས་སྔ་ལོའི་ནང་ལ་ད་ཝུ་ཞའོ་ཝེ་འཛིན་བཟུང་བྱས་པ་དང་སྦྲགས། འདི་ལོའི་སྤྱི་ཟླ་2པའི་ནང་ལ་ཨན་པང་ཁེ་གཉེར་ལས་ཁང་གི་འཛིན་སྐྱོང་ཡང་གཞུང་གི་ལག་ཏུ་ལེན་པའི་རྗེས་ལ་བདུན་ཕྲག་འདིའི་ནང་ལ་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཝུ་ཞའོ་ཝེ་ཡི་ མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་མང་ཚོགས་ཀྱི་ས་ནས་ད་ཅིག་ཚོང་ལས་གཉེར་རྒྱུའི་མ་དངུལ་ཧ་ཅང་འབོར་ཆེན་པོ་ཅིག་བསྡུ་རུབ་བྱས་པའི་སྐྱོན་འཛུགས་ཀྱིས་ཁོ་པར་ལོ་18་ཀྱི་བཙོན་འཇུག་ཉེས་ཆད་བཏང་ཡོད་པ་མ་ཟད། ནི་ཁོ་པའི་ཅིག་བདག་དབང་འོག་ལ་ཡོད་པའི་མ་གནས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་གཅིག་དང་དུང་ཕྱུར་6་གི་རྒྱུ་དངོས་དང་ཁང་བ་གཞུང་བཞེས་བཏང་དགོས་པའི་ཁྲིམས་གཅོད་གསལ་བསྒྲགས་བྱས་ཤག། ལགས་སོ། ད་དེ་ནས་ཁོར་ཡུག་དང་འབྲེལ་བའི་གནས་ཚུལ་ཐོན་པ་ཞིག་ན། འཛམ་གླིང་གང་སར་ཡུལ་སྐོར་སྤྲོ་འཆམ་ལ་སྐྱོད་མཁན་མང་དུ་འགྲོ་བཞིན་པའི་རྐྱེན་གྱིས། ཁོར་ཡུག་ལ་ཚབས་ཆེའི་གནོད་འཚེ་བཟོ་གི་ཡོད་པའི་སྐོར་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་བྱས་འདུག། དེ་ཡང་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ཡི་གཙུག་ལག་སློབ་གྲྭ་ཆེན་མོས་ཞིབ་འཇུག་བྱས་པའི་སྙན་ཐོ་ཞིག Nature Climate Change ཞེས་པའི་ཁོར་ཡུག་གི་དུས་དེབ་ཞིག་གི་ནང་ཚེས་7་ཉིན་འདོན་སྤེལ་བྱས་པའི་གནས་ཚུལ་ལ་བལྟས་པ་ཡིན་ན། སིད་ནི་གཙུག་ལག་སློབ་གྲྭ་ཆེན་མོས་2013་ལོར་འཛམ་གླིང་གི་རྒྱལ་ཁབ་160་ཐམ་པའི་གོ་ལའི་བར་སྣང་ནང་དུག་རླངས་ཀྱི་ཚད་གཞི་དང་ཁོར་ཡུག་འབག་བཙོག་འཕར་ཆ་འགྲོ་གི་ཡོད་པའི་རྐྱེན་རྩ་གཙོ་བོ་ཇི་ཡིན་ཞིབ་འཇུག་བྱས་པའི་གྲུབ་འབྲས་སུ། ལོ་དེར་འཛམ་གླིང་ཡོངས་དང་ལྷག་པར་དུ་ཨ་རི་དང་རྒྱ་ནག་རྒྱ་གར། འཇར་མ་ནི་བཅས་པའི་ནང་། རྒྱལ་ནང་དུ་ས་གནས་གཅིག་ནས་གཅིག་བསྐྱོད་མཁན་དང་ཡང་རྒྱལ་ཁབ་གཅིག་ནས་གཅིག་ལ་བསྐྱོད་མཁན་ཡུལ་སྐོར་སྤྲོ་འཆམ་པའི་གྲངས་འབོར་ཧ་ཅང་མང་དུ་འགྲོ་བཞིན་པ་དེ་དག་གིས་འགྲུལ་སྐྱོད་དང་མགྲོན་ཁང་། དེ་བཞིན་བཟའ་བཅའ་དང་སྤྲོ་སྐྱིད་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུའི་ཆེད། རྡོ་སྣུམ་དང་སོལ་རླངས་ཧ་ཅང་འབོར་ཆེན་པོ་བེད་སྤྱོད་བཏང་བའི་རྐྱེན་གྱིས་ཕྱི་ལོ་2009་དང་བསྡུར་བ་ཡིན་ན། ལོ་དེར་བར་སྣང་གི་དུག་རླངས་དང་ཁོར་ཡུག་འབག་བཙོག་བརྒྱ་ཆ་3་དང་གྲངས་ཆུང་9་ཙམ་འཕར་ཡོད་པ་དང་། དེ་ནི་ཁོར་ཡུག་ལ་གནོད་འཚེ་བཟོ་གཞི་ཁྱོན་ཡོངས་ཀྱི་བརྒྱ་ཆ་8་ཙམ་ཆགས་ཡོད་ཅིང་། གལ་སྲིད་གནས་སྟངས་དེ་དེ་མུར་ལྷག་པ་ཡིན་ཚེ། 2025་ནང་ཚུད་འཛམ་གླིང་གི་ཁོར་ཡུག་འབག་བཙོག་ད་དུང་བརྒྱ་ཆ་6་དང་ཕྱེད་ཀ་ཙམ་འཕར་ཆ་འགྲོ་ཉེན་ཆེ་བ་ཡོད་པ། སིད་ནི་གཙུག་ལག་སློབ་གྲྭ་ཆེན་མོས་འདོན་སྤེལ་བྱས་པའི་ཞིབ་འཇུག་སྙན་ཐོའི་ནང་འགྲེལ་བརྗོད་གནང་བཞག། ལགས་ལགས་སོ། དེ་ནས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཕྱི་ལོ་2010་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ལིའུ་ཞའོ་པའོ་དམ་པ་དེ་ཉིད་ཀྱི་སྐུ་ཟླ་ལིའུ་ཞའོ་རྒྱ་ནག་གི་བཟང་བཙོན་འོག་ནས་མྱུར་དུ་གློད་དགོས་པའི་ཛ་དྲག་གི་འབོད་སྐུལ་ཅིག་ཞུས་གནང་བཞག། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཟླ་བ་འདིའི་ཚེས་8་ཉིན་ལ་ཛ་དྲག་གི་མྱུར་སྐྱོབ་འབོད་སྐུལ་ཡི་གེ་འདི་ཕྱིར་བསྒྲགས་གནང་ཡོད་པའི་ནང་ལ། ལིའུ་ཞའོ་ཡིས་ཉེ་ཆར་ཕྱི་ཕྱོགས་སུ་ཡོད་པའི་ཁོང་གི་དགའ་ཉེར་ཁ་པར་བསྐྱོན་པའི་སྐབས་ལ། གལ་སྲིད་རྒྱ་ནག་གཞུང་གིས་མུ་མཐུད་ནས་ཁོ་མོ་བཟང་བཙོན་དུ་བཅུག་ནས་ད་ཅིག་ཕྱི་ཕྱོགས་སུ་སྨན་བཅོས་བྱེད་པར་མ་བཏང་བ་ཡིན་ན། རང་ཤི་རྒྱག་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་བཞག། ལིའུ་ཞའོ་དུས་ཡུན་རིང་པོ་བཟང་བཙོན་འོག་ལ་བཞག་པའི་རྐྱེན་གྱིས་སེམས་ནད་ཕོག་ཡོད་པ་དང་། དེར་བརྟེན་ཁོང་གི་སེམས་དང་ལུས་པོ་གཉིས་ཀར་ད་སྨན་བཅོས་ཀྱི་མཐུན་རྐྱེན་དགོས་ཀྱི་ཡོད་པ་ཡིན་ནའི་ལས། རྒྱ་ནག་གཞུང་གིས་ད་དུང་མུ་མཐུད་ནས་ལིའུ་ཞའོ་རང་ཁྱིམ་དུ་བཟང་བཙོན་ལྟ་བུར་བཞག་ཡོད་པ་ལ་བརྟེན་ནས། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ལིའུ་ཞའོ་སྐྱོབ་ཐབས་སུ་རྒྱ་ནག་གཞུང་ལ་ཛ་དྲག་གི་འབོད་སྐུལ་དོན་ཚན་གསུམ་བཏོན་གནང་བཞག། དེའི་ནང་ལ་ད་ཁྲིམས་ལུགས་དང་མི་མཐུན་པའི་འོག་ལ་བཀག་ཉར་དང་ལྟ་ཞིབ། བརྙས་བཅོས་བྱ་མི་ཆོག་པ་དང་། གཉིས་པ་དེ་དོན་དངོས་དང་མཐུན་པའི་འོག་ནས་ལིའུ་ཞའོ་ཚུད་པའི་འགྲོ་བ་མིའི་ཐོབ་ཐང་དང་དོན་གཉེར་བ་ཚོ་དང་ཁོང་ཚོའི་ནང་མི་ཚོའི་བདེ་འཇགས་ལ་འགན་ལེན་དགོས་པ། གསུམ་པ་དེ་རྒྱ་ནག་གི་ཁྲིམས་ལུགས་དང་དེ་བཞིན་རྒྱ་ནག་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཆིངས་ཡིག་ལ་ས་རྟགས་བཀོད་པའི་ནང་དོན་གཞིར་བཟུང་རང་དབང་ཐོག་ནས་ད་རང་ཉིད་ཀྱི་བསམ་ཚུལ་སྟོན་ཆོག་པ་བཅས་ཡིན་པ་རེད་བཞག། གསན་མཁན་རྣམ་པ་ཚོ། དེ་དང་བདུན་ཕྲག་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདིའི་ཐོག་འཕྲིན་གཏོང་ཕྱག་རོགས་གནང་མཁན་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ གུས་མོ་དབྱངས་སྒྲོན་དང་། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། མཇུག་ཏུ་དེ་རིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་རི་དང་རྒྱ་ནག་གཉིས་ཀྱི་དཔོན་རིགས་མཇལ་འཕྲད་ཀྱིས་ཡུལ་གཉིས་དབར་གྱི་ཚོང་དོན་རྩོད་གཞིའི་ཐོག་མུ་མཐུད་གྲོས་མོལ་གནང་རྒྱུ་རེད་འདུག། བོད་ཀྱི་སྒྱུ་རྩལ་བ་རྣམ་ཚེ་རིང་བློ་ལྡན་ལགས་ཀྱིས་ཁོ་རོ་ཤི་ཡ་ནང་ཚོགས་གཏན་འཁེལ་བའི་རོལ་དབྱངས་ཀྱི་འདུ་འཛོམས་ནས་མཉམ་ཞུགས་བྱེད་རྒྱུར་ཕྱིར་འཐེན་གནང་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་ལས་རིམ་ཆ་ཚང་བརྒྱུད་བསྒྲགས་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་སར་སིས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་ཕྲན་བྱམས་པ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། is Radio Free Asia, Vietnamese service.